ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་དེ་རིང་ང་ཚོ་འབྲུག་པ་བཀའ་བརྒྱུད་ཀྱི་ཆོས་འབྱུང་སྡེ་ཚན་བཞི་པ་དེ་ནི་མུ་མཐུད་ནས་ཞུ་ན་བསམ་སོང་། དེ་རིང་སྐབས་སུ་བབ་པ་ནི་ང་ཚོ་ད་འབྲུག་པ་བཀའ་བརྒྱུད་ཀྱི་སྲོལ་གཏོད་པ་པོ་བསྟན་པའི་བདག་པོ་ཆོས་རྗེ་འགྲོ་བའི་མགོན་པོ་གཙང་པ་རྒྱ་རས་ཀྱི་རྣམ་ཐར་འདི་མར་ཞུ་ཡས་ཡིན། ཨ་ནི་འདི་རྣམ་ཐར་འདི་ད་ཏོག་ཙམ་ཅིག་རྒྱས་པོ་འདྲ་པོ་ཅིག་འདུག་ད་ཡིན་ནའི་གང་མར་བསྡུས་བསྡུས་བྱས་ནས་མར་ཞུ་ཡས་ཡིན། ཨ་ནི་ཁོང་སྤྱིར་བཏང་ད་ད་ལྟ་འཁྲུངས་ལོ་འདི་ཨ་ནི་དུས་རབས་12ནང་ལ་ད་འཁྲུངས་པ་ཞིག་དེ་འདྲ་ཞིག་ཆགས་ཀྱི་ཡོད་རེད། ཨ་ནི་ང་ཚོ་སྤྱི་ལོ་ལྟར་ན་1161ནས་1211ལ་འཁྲུངས་པ་ཅིག་དེ་འདྲ་ཅིག་ཆགས་ཀྱི་ཡོད་རེད། ད་ཁོང་གི་བཞུགས་པའི་གི་མི་ཚེ་གི་ཨ་ནི་ད་དགུང་གྲངས་འདི་51བར་དུ་མ་གཏོགས་བཞུགས་ཡོད་མ་རེད། ད་སྐུ་ཚེ་ཐུང་ཐུང་འདྲ་པོ་ཅིག་རེད་བ། དེ་འདྲ་ཅིག་ནི་ཡིན་ནའི་སྐུ་ཚེ་ཐུང་ཐུང་འདི་ནང་ལོགས་ལ་དེ་ནི་ཁོང་གི་མཛད་འཕྲིན་ཅིག་མར་མཇལ་ཡོང་དུས་ཙ་ནས་ཧང་སང་ཡས་ཀྱི་དེ་ནི་དགུང་ལོ་100ལས་ལྷག་བཞུགས་མེད་འགྲོ་བསམ་བསམ་འདྲ་པོ་ཅིག་དེ་འདྲ་ཅིག་གི་ད་མཛད་འཕྲིན་མཛད་པ་བསྐྱངས་ཡོད་རེད། ཨ་ནི་ཁོང་གི་མཚན་ལ་ཡ་ཆོས་རྗེ་རྒྱ་རས་ཞུ་གི་ཡོད་རེད། ད་རྒྱ་རས་ཞུ་དགོས་རྒྱུ་མཚན་འདྲ་པོ་དེ་རྒྱ་ཟེར་དུས་ཙ་ནས་ཁོ་རང་གི་ཨ་ནི་ད་པཱ་ལགས་ཀྱི་བརྒྱུད་པ་ཞིག་ཡོད་རེད་བ། པཱ་ལགས་ཀྱི་བརྒྱུད་པ་དེ་ཨ་ནི་སྔར་ང་ཚོ་བོད་ལ་ཡ་ད་རྒྱ་བཟའ་ཀོང་ཇོ་རྒྱ་ནས་ཡ་གདན་འདྲེན་ཞུ་མཁན་གྱི་ཨ་ནི་ད་གང་ཅི་གཉའ་ཤིང་དུ་བཀྱག་མཁན་གྱི་ཨ་ནི་ཁོང་ལ་ཡོད་མཁན་གྱི་དེ་འདྲའི་ད་ང་ཚོ་མི་ཤེད་པོ་ཆེ་ཟེར་གྱི་རེད་བ། མི་ཤུགས་ཆེན་པོ་དེ་འདྲའི་གི་བརྒྱུད་པ་ཅིག་ཆགས་བསྡད་ཡོད་ས་རེད། ཁོ་རང་གི་ཡབ་ཀྱི་བརྒྱུད་པ་དེ། དེ་འདྲ་སོང་ཙང་ཁོ་རང་གི་མཚན་དང་པོ་དེ་ལ་རྒྱ་ཟེར་བྱས། ཨ་ནི་རས་པ་ཟེར་དུས་ཙ་ནས་དེ་ནི་ཁོང་ན་བཟའ་དེ་ཨ་ནི་རས་དཀར་པོ་མཆོད་ཀྱི་ཡོད་པ་ཡིན་ཙང་ཨ་ནི་རས་པ་གང་ཅི་ཆོས་རྗེ་རྒྱ་རས་ཟེར་ནས་ད་ཡོངས་གྲགས་ལ་དེ་འདྲའི་འདྲ་པོ་ཅིག་ཞུས་བསྡད་ཀྱི་ཡོད་རེད། བྱས་བྱས་ནས་ཨ་ནི་ད་ཁོ་རང་ད་གླིང་ཆེན་རས་པ་ལ་སློབ་མ་མང་པོ་ཡོད་པའི་ནང་ནས་ད་སློབ་མའི་གི་གཙོ་བོ་དེ་ནི་ཁོ་རང་ཆགས་བསྡད་ཡོད་རེད། ད་ཁོ་རང་འདྲ་པོ་ཆ་བཞག་ན་དེ་ནི་ནཱ་རོ་པའི་གི་རྣམ་སྤྲུལ་འཁྲུལ་མེད་ཡིན་པ་དེ་འདྲ་ཅིག་དེ་ནི་ངོས་འཛིན་གནང་གི་ཡོད་རེད། བཀའ་བརྒྱུད་གོང་མ་རྣམ་པས་ཀྱི་དེ་འདྲའི་ངོས་འཛིན་གནང་གི་ཡོད་རེད། ངོས་འཛིན་གནང་བས་མ་ཟད་ཨ་ནི་དེ་ལ་ཁུངས་དང་ཡང་ལུང་ཡང་དེ་འདྲ་བྱས་ནས་ཨ་ནི་ཕྱག་དཔེ་ཁ་ཤས་ནང་ལ་འདུག་བྱས་ནས་གསལ་གྱི་ཡོད་ས་རེད། ད་ད་ལྟ་ད་ཁོ་རང་གི་ཨ་ནི་ད་འཁྲུངས་ས་འདི་ང་ཚོ་ད་ལྟ་གཙང་ཟེར་གྱི་རེད་བ། ད་ང་ཚོ་གཙང་པ་གཙང་ཉང་སྟོད་ཀྱི་ཁུ་ལེ་ཟེར་ས་ས་ཆ་དེ་ལ་ནི་སྐུ་འཁྲུངས་ཡིན་ས་རེད། ཁོ་རང་གི་ཡབ་ཀྱི་མཚན་ལ་ཡ་རྒྱ་ཟུར་ཨ་ནི་སོ་སབ་དང་ཨ་ནི་ཡུམ་གྱི་མཚན་ལ་ཡ་ཨ་ནི་མར་བཟའ་དར་སྐྱིད་དེ་འདྲ་བྱས་ནས་ཞུ་གི་འདུག་ཨ་ནི་ད་ཁོ་རང་གཙང་པ་འདྲ་པོ་ཆགས་བསྡད་རེད་བ། མི་གི་ད་ང་རང་ཚོ་ཕ་ཡུལ་འདྲ་པོ་བྱས་ན་གཙང་པ་འདྲ་པོ་ཆགས་བསྡད་རེད། ཨ་ནི་ཁོ་རང་ད་དེ་འདྲས་ཅིག་གི་ལུང་གིས་ཟིན་པའི་ཡང་སྐྱེས་བུ་ཅིག་ཆགས་ཀྱི་ཡོད་རེད། ལུང་གིས་ག་འདྲ་ཟིན་ཡོད་རེད་ཞུས་པ་ཡིན་ན། ཨ་ནི་ད་ལྟ་ང་རང་ཚོ་མདོ་སྙིང་རྗེ་པདྨ་དཀར་པོའི་ནང་ལོགས་ལ་ནི་སངས་རྒྱས་ཀྱི་ལུང་གིས་ཟིན་ཡོད་རེད། སངས་རྒྱས་ཀྱི་ལུང་བསྟན་ཡང་ཡོད་རེད། དེ་ག་ནང་བཞིན་གྱི་གུ་རུ་རིན་པོ་ཆེ་གི་དེ་ནི་ལུང་ཟིན་ཡོད་རེད། ཨ་ནི་ད་གུ་རུ་རིན་པོ་ཆེ་གི་ལུང་བསྟན་ག་རེ་ཡོད་རེད་ཟེར་ན་ཞུས་ན། ལོ་དེ་འདྲ་དེ་འདྲ་ཅིག་གི་ནང་ལོགས་ལ་ཨ་ནི་སྐྱེས་བུ་ཅིག་བྱོན་གྱི་རེད། དེ་ཡང་ནི་སྤྱན་རས་གཟིགས་ཀྱི་རྣམ་སྤྲུལ་ཡིན་པ་དང་ཨ་ནི་ནཱ་རོ་པའི་གི་རྣམ་སྤྲུལ་དེ་འདྲ་ཅིག་ཡིན་པ་ཅིག་དེ་འདྲ་ཅིག་ཨ་ནི་གཙང་གི་ད་ལུང་པ་དེ་ལ་ཨ་ནི་ལུང་གསུམ་མདོ་ཟེར་གྱི་འདུག་ལུང་གསུམ་མདོ་ཟེར་ས་ཆ་དེ་ལ་དེ་འདྲ་འཁྲུངས་ཀྱི་རེད་ཟེར་ནས་ད་གུ་རུ་རིན་པོ་ཆེ་གི་ལུང་གསལ་པོ་ཞེ་པོ་ཅིག་ཡོད་རེད། ད་ནང་བཞིན་གྱི་ད་སྟོན་པ་རྫོགས་པ་སངས་རྒྱས་བཅོམ་ལྡན་འདས་ཀྱི་ལུང་ཡོད་རེད། འདུག་སེ་བྱེད་དུས་ད་ལུང་གིས་ཟིན་པའི་སྐྱེས་བུ་དེ་ཨ་ནི་ཁོ་རང་མི་འདྲ་བ་ཅིག་ཡོང་གི་ཡོད་པ་དེ་ང་རང་ཚོའི་རྣམ་ཐར་མང་པོ་ནང་ལ་གསལ་གྱི་ཡོད་རེད། ཨ་ནི་ཁོ་རང་ད་ང་ཚོ་འདི་ཟེར་གྱི་རེད་བ། པཱ་ལགས་ཨ་མ་ལགས་ལ་ནི་ད་སྤུ་གུ་བདུན་འདྲ་པོ་ཅིག་ཡོད་པ་ཡིན་ན་བདུན་གྱི་ནང་ནས་ནི་ཆུང་ཤོས་དེ་ཁོ་རང་འདུག་བྱས་ནས་ཆགས་བསྡད་ཀྱི་འདུག་ཆུང་ཆུང་བྱས། ཨ་ནི་ཆུང་ཆུང་སྒང་ནས་ཡང་དེ་ནི་ཆོས་ལ་ནི་བློ་དཀར་པོ་ཟེར་བ་རེད་བ། ད་ཆོས་དེ་འདྲ་གནང་མཁན་མ་ཎི་འདྲ་པོ་བགྲང་དེ་འདྲ་གནང་མཁན་དང་ཨ་ནི་ཁོང་སྤུ་གུ་ཆུང་ཆུང་དེ་ཚོ་ལ་ཡ་ཨ་ནི་མ་ཅིག་ཆོས་ལ་སོགས་པ་དེ་འདྲས་མ་ཆོས་བྱེད་ད་ཆོས་ གསུང་ཆོས་ཟེར་བ་རེད་བ། དེ་འདྲ་གནང་ཡ་ལ་སོགས་པ། ཁོ་རང་བྲག་དེ་འདྲའི་སྒང་ལ་བཞུགས། ཨ་ནི་ཁོ་རང་གི་སྤུ་གུ་གྲོགས་པོ་དེ་ཚོ་མར་འོག་ལ་བཞག་བྱས་ཆོས་གསུང་ཡ་ལ་སོགས་པ་དེ་འདྲའི་གི་ད་རྣམ་པ་དང་། ཁོ་རང་གི་ད་བྲག་གི་ངོས་ལ་ཡ་ད་ཡང་བྲག་གི་སྟེང་ཟེར་བ་རེད་བ། དེ་སྒང་ལ་ཡ་འཛེགས་བྱས་དེ་ནི་སྤུ་གུ་འཁྲབ་ཡོང་དུས་རྩེད་མོ་འདྲ་རྩེ་ཡར་མཆོང་མར་མཆོང་བྱེད་ཡོང་དུས་ཙ་ནས་ནི་ཁོང་གི་ཞབས་རྗེས་ཞབས་ཀྱི་ཞབས་རྗེས་གཉིས་ཀ་གསལ་པོ་ཞེ་པོ་ཅིག་བཞག་གནང་ཡོད་པ་དང་། དེ་འདྲ་བྱས་ནས། ད་ཁོ་རང་གི་རྫུ་འཕྲུལ་འདྲ་བོ་རེད་བ། དེ་ཚོ་ཆུང་དུས་ནས་རང་དེ་འདྲ་ཅིག་གནང་ཡོད་ས་རེད། ཨ་ནི་ཁོང་གིས་ད་ཆུང་དུས་རང་ནས་ཨ་ནི་ད་སློབ་སྦྱོང་དེ་ཚོ་ཨ་ནི་ལམ་སང་ད་ཅིག་མཁྱེན་མཁན་རེད་བ། སྦྱང་ཐུབ་མཁན། ཨ་ནི་ཐོག་མ་ཐོག་མ་དེ་ལ་ཡང་ང་རང་ཚོ་དེ་ནི་དགེ་བའི་བཤེས་གཉེན་རྟ་ཐང་པ་ལ་སོགས་པ་དང་མཁའ་ལུང་པ་ལ་སོགས་པ་ཁོང་རྣམ་པའི་སྐུ་མདུན་ནས་ནི་ང་ཚོ་གཞུང་ལུགས་དེ་ཚོ་ཡོད་རེད་བ། གཞུང་པོད་ལྔ་ལ་སོགས་པ་དང་། མངོན་པ། འདུལ་བ། མདོ་སྡེ་ལ་སོགས་པ་དེ་ཚོ་སྦྱངས་གནང་ཡིན་ས་རེད། ཨ་ནི་དེ་ནང་བཞིན་གྱི་ཨ་ནི་རྔོག་ཀུན་དགའ་ལ་སོགས་པ། ཨ་ནི་དྷརྨ་སེང་གེ་ཞུ་དགོས་རེད་བ། ཁོང་རྣམ་པའི་གི་སྐུ་མདུན་ནས་ཨ་ནི་སྔགས་ཀྱི་ཆོས་ལ་སོགས་པ་དེ་ཚོ་ཞུས་གནང་། སྔགས་ཀྱི་ཆོས་ད་སྒྱུ་འཕྲུལ་གསང་བ་སྙིང་པོ་ལ་སོགས་པ་དེ་ཚོ་ཞུས་གནང་བྱས་དེ་འདྲ་ཅིག་རེད་ཤག་ད་དགུང་ལོ་སྐུ་ན་ཆུང་དུས་ནས་རང་ནས་ནི་སློབ་སྦྱོང་ཆེན་པོ་གནང་བྱས་གང་ཅི་ཨ་ནི་མདོ་རྒྱུད་བསྟན་བཅོས་མང་པོ་ཅིག་ལ་ནི་མཐར་ཕྱིན་པ་སྦྱང་བརྩོན་གནང་ཡིན་ས་རེད། ད་འདི་འདྲའི་གི་གནང་བྱས་དེ་ནི་ད་དགུང་ལོ་22ཅིག་ལ་ཁོང་ཨ་ནི་ཕེབས་དུས་ཙ་ནས་ཨ་ནི་ཁོང་དེ་ནི་ག་རེ་ཞུ་དགོས་རེད་ད། ད་ད་ཅི་ཞུས་པ་ནང་བཞིན་རེད། མདོ་རྒྱུད་བསྟན་བཅོས་མང་པོ་ཅིག་ལ་ཨ་ནི་བྱང་ཆུབ་པར་བྱས། ཨ་ནི་དེའི་སྐབས་སུ་ལ་ཡང་ཐོག་མར་དེ་ནི་ཁོ་རང་གི་ད་བླ་མ་ཞུ་བ་རེད་བ། རྩ་བའི་བླ་མ་ཨ་ནི་གྲུབ་ཐོབ་གླིང་ཆེན་རས་པ་ར་ལུང་ལ་ཨ་ནི་ཕེབས་པའི་སྐབས་ཤིག་ལ་ཨ་ནི་ཁོང་དང་མཇལ་བྱས། ཨ་ནི་ཐོག་མར་མཇལ་ནས་ཨ་ནི་གསུང་མོལ་འདྲ་བོ་འདུག་བྱས་ནས་གནང་། ད་ངོ་སྤྲོད་འདྲ་བོ་ཞུས་བྱས་དེ་འདྲ་ཅིག་བྱུང་བ་ཡིན་ས་རེད། ཨ་ནི་དེ་དུས་སྐབས་སུ་ལ་དེ་ནི་ཁོ་རང་ལ་དམིགས་བསལ་གྱི་དེ་ནི་རྟགས་དང་མཚན་མ་འདྲ་བོ་ད་ཁྱད་པར་ཅན་ཟེར་དགོས་རེད་བ། ང་རང་ཚོ་དད་པ་དང་བ་དག་སྣང་ལ་སོགས་པ་དེ་འདྲའི་བཅོས་མ་ཡིན་པ་དེ་འདྲའི་སེམས་ལ་སྐྱེས་ན། ཨ་ནི་དེའི་རྗེས་སུ་ཨ་ནི་ཁོང་ཕར་དབུས་གཙང་ལ་ཕེབས། དེ་ནས་ཡང་ཚུར་རང་ཅག་གཙང་གི་ཕྱོགས་ལ་ཚུར་ད་དབུས་ལ་ཕེབས། དེ་ནས་ཚུར་རང་ཅག་ཕེབས་བྱས་ཨ་ནི་གཙང་ལ་ཕེབས་ནས་དེ་ནས་སྣ་ཕུ་ཟེར་ད་ལྟ་གྲུབ་ཐོབ་གླིང་ཆེན་རས་པའི་གི་དེ་ནི་ད་དགོན་པ་འདྲ་བོ་ཅིག་ཡོད་ས་དེ་ལ་ཕེབས་ནས་ཨ་ནི་དེ་ནི་བླ་མ་དང་ད་དངོས་སུ་མཇལ་འཕྲད་ཞུས། ད་ག་ནང་བཞིན་གྱི་ཨ་ནི་གསུང་ཆོས་དེ་ཚོ་ཡོད་རེད་བ། ང་རང་ཚོ་ད་འབྲུག་ལུགས་ཀྱི་འབྲུག་པ་བཀའ་བརྒྱུད་ཀྱི་ཨ་ནི་དབང་དང་ལུང་དང་མན་ངག་ལ་སོགས་པ་ཐམས་ཅད་དེ་ནི་བླ་མའི་སྐུ་མདུན་ནས་ཞུས་གནང་བྱས། ཞུས་པ་ཙམ་མ་ཡིན་པ་དེ་ནི་བླ་མའི་གི་བཀའ་བཞིན་དེ་ནི་སྒྲུབ་པ་སྐྱོང་ག་ལ་ཕེབས་ནས་དེ་ནི་རི་དང་དེ་ཚོ་ལ་ཕར་ཕེབས་ནས་བྲག་དང་ད་བྲག་ཕུག་ལ་སོགས་པ་དེ་བ་ལ་ཕེབས་བྱས་དེ་ནི་ཁོང་སྒོམ་གནང་ཡིན་ས་རེད། སྒོམ་གནང་དུས་ཙ་ནས་ནི་སྒོམ་པ་མཐར་ཕྱིན། བླ་མའི་གདམས་ངག་ལ་ནི་ཁོ་རྩལ་དུ་ཕར་བཏོན་གནང་བྱས་དེ་ནི་དཀའ་ཐུབ་བསྐྱོན་བྱས། ཨ་ནི་གང་ཅི་ཁོང་གི་ད་རྩ་དང་རླུང་དང་ཐིག་ལེ་ལ་སོགས་པ་དང་དེ་ཚོའི་གི་ཉམས་བཞེས་དེ་ཚོ་གནང་འོང་དུས་ཙ་ནས་ཨ་ནི་དཔེ་མཐར་ཕྱིན་པ་ལ་སོགས་པ། དེ་ག་ནང་བཞིན་གྱི་དེ་ནི་ང་ཚོ་རྩིག་པ་དང་ཀ་བ་ལ་སོགས་པ་ལ་དེ་ནི་ཐོགས་པ་མེད་པ་ཕར་ཚུར་ཨ་ནི་ཕེབས་གནང་ཐུབ་ངེས་རེད་བ། དེ་འདྲས་ཅིག་བྱུང་པ་ཡིན་ས་རེད། ད་དེ་ཚོ་ཚང་མ་ཁོ་ཉམས་ལེན་ཡག་པོ་གནང་ན་ཨ་ནི་དེ་ཚོ་ད་ནུས་པ་དེ་ཚོ་ཡོང་གི་ཡོད་རེད་བ། འོ་དེ་འདྲ་བྱས་བྱས་ཨ་ནི་གཏུམ་མོ་ལ་སོགས་པ་དེ་ཚོ་ལ་དེ་ནི་དྲོད་ལ་སོགས་པ་དྲོད་རྟགས་ལ་སོགས་པ་ཐོན་ཡག་དེ་འདྲས་ཀྱི་ད་གང་ཅི་ཉམས་ལེན་བོགས་ཐོན་པ། ད་གང་ཅི་ད་ཉམས་སྣང་ལ་སོགས་པ་འདྲ་མི་འདྲ་ད་མང་པོ་ཅིག་ཁོང་དེ་འདྲས་བྱུང་གནང་ཡོད་ས་རེད། ཨ་ནི་དེ་ནི་དེ་ཚོ་ཉམས་སྣང་དེ་ཚོ་དེ་ནི་ཁོ་རང་ད་བླ་མ་ལ་ཕར་ཞུ་དུས་ཙམ་ནས་བླ་མ་ཐུགས་མཉེས་བྱས། འོ་དེ་ནི་ད་འགྲིག་ཤག་བུ་ཁྱོད་རང་ད་ངེད་ཀྱི་འདུ་བྱས་ནས་ད་གདམས་ངག་སྟོན་པ་དེ་འགྲིག་ཤག་ཁྱེད་རང་གི་ནི་སྔར་ཨ་ནི་རྗེ་བཙུན་མི་ལ་དང་འདྲ་བ་ཁྱོད་རང་དེ་འདྲ་བྱུང་ཤག་གསུངས། དེ་ནི་བླ་མ་དཔེ་ཐུགས་མཉེས་པ་དེ་འདྲ་ཅིག་ཐུགས་མཉེས་པོ་ཞེ་པོ་ཅིག་བྱུང་བྱས་དེ་འདྲ་ཡིན་ས་རེད། ད་དེ་ནས་དེ་ནི་བླ་མ་གླིང་ཆེན་རས་པས་ཀྱིས་ག་རེ་གསུངས་རེད་ཟེར་ཞུས་ན། ད་ཁྱོད་རང་འདི་འདྲས་བྱས་ནས་ཨ་ནི་ད་ཡག་པོ་རེད་དེ། ཡིན་ནའི་ད་རྟོགས་པ་མཐར་ཕྱིན་པ་དེ་ཨ་ནི་ཁྱོད་རང་ལོ་5ནས་ཡོང་གི་རེད། ད་ད་ནས་བརྩིས་པའི་ལོ་5ནས་ཁྱོད་རང་རྟོགས་པ་མཐར་ཕྱིན་པ་ཡོང་གི་རེད། འདི་ཨ་ནི་ཁྱོད་རང་ད་ད་ལྟ་ལྷོ་བྲག་མཁར་ཆུ་ལ་ནི། ད་ལྷོ་བྲག་མཁར་ཆུ་ཟེར་དེ་ང་ཚོ་བོད་ཀྱི་ལྷོ་ཕྱོགས་ལ་ཡོད་རེད་བ། ཁོ་གནས་ཅིག་ཆགས་ཡོང་དུས་ཙ་ནས་ལྷོ་བྲག་མཁར་ཆུ་ལ་ཁྱོད་རང་ཕར་འགྲོ་བྱས་ནི་ཕ་གི་ལ་ སྒོམ་ཤོག་འདི་འདྲ་བྱས་ནས་ད་གང་ཅི་བླ་མའི་བཀའ་གནང་རེད། བླ་མའི་བཀའ་གནང་བ་ནང་བཞིན་གྱི་ཨ་ནི་ད་ཁོ་རང་ད་ཕར་ཕེབས་རྩིས་འདྲ་བོ་གནང་རོགས། བླ་མའི་གི་ད་གདམས་ངག་ལྷག་མ་དེ་ཚོ་ཞུས། དེ་སྐབས་སུ་དེ་ནི་ཁོ་རང་ཉམས་ལེན་གནང་དེ་འདྲ་ཞུ་བའི་སྐབས་སུ་བླ་མ་ཡང་དགོངས་པ་གཞན་དོན་དུ་གཤེགས། ད་དགོངས་པ་རྫོགས་པ་རེད་བ། དགོངས་པ་རྫོགས་བྱས་དེ་བླ་མའི་གི་གདུང་རྟེན་བཞེངས་ཡ་ལ་སོགས་པ་དེ་ཚོ་ཚང་མ་དེ་ནི་ལེགས་པར་གྲུབ་ནས་དེ་ནི་ད་ཁོང་ཨ་ནི་ད་ལྷོ་བྲག་མཁར་ཆུ་ལ་ཕར་ཕེབས་ཡ་གི་ད་འགོ་བརྩམས་གནང་ནས་ཨ་ནི་ལྷོ་བྲག་མཁར་ཆུ་ལ་ཕེབས་གནང་རེད། ད་གང་ཅི་བླ་མ་གླིང་ཆེན་རས་པའི་སྐུ་མདུན་ནས་ཨ་ནི་ཁོང་ད་ང་ཚོ་ག་རེ་ཟེར་དགོས་རེད། གསུང་ཆོས་དང་གདམས་ངག་མང་པོ་ཞིག་ཞུས་ཡོད་དུས་ཙང་ནས་བླ་མ་གླིང་ཆེན་རས་པའི་གི་སྐུ་མདུན་ནས་ད་ང་ཚོ་རས་ཆུང་སྙན་བརྒྱུད་ཟེར་གི་རེད་བ། ང་ཚོ་རས་ཆུང་སྙན་བརྒྱུད་ཀྱི་ཆོས་སྐོར་མང་པོ་ཞེ་པོ་ཅིག་དེ་ནི་ད་ཆ་ཚང་བ་འདྲ་བོ་ཅིག་ཨ་ནི་ད་ཆོས་རྗེ་རྒྱ་རས་ཀྱིས་ཨ་ནི་ད་ཞུས་གནང་བྱས་ཐོབ་ཡོད་རེད་ཁོ་རང་ལ། དེ་འདྲ་ཡིན་དུས་ཙང་ནས་ད་འདི་བརྒྱུད་པ་འདི་ང་རང་ཚོ་འདི་ད་ཉེ་བརྒྱུད་འདྲ་བོ་ཞིག་ཆགས་བསྡད་ཡོད་རེད། ད་ག་ནང་བཞིན་གྱི་ཨ་ནི་རིང་བརྒྱུད་འདྲ་བོ་བརྩི་བ་ཡིན་ན་དེ་ནི་ད་ལྟ་ད་མར་པ་དང་མི་ལ་སྒམ་པོ་ནས་མར་བརྒྱུད་པའི་གི་ཡང་ད་ཕྱག་ཆེན་དང་ཆོས་དྲུག་ལ་སོགས་པ་དེ་ཚོ་ཡོད་རེད་བ། དེ་ཚོ་མར་འདུག་བྱས་ནས་མར་ད་བརྒྱུད་དེ་ངས་འདི་ལ་རིང་བརྒྱུད་འདྲ་བོ་ཞིག་བརྩིས་བྱས། གང་ཅི་འདུག་བྱས་ནས་ད་འབྲུག་པ་བཀའ་བརྒྱུད་ཀྱི་ཆོས་བརྒྱུད་འདི་ལ་གང་ཅི་ད་ང་ཚོ་ཆོས་སྐོར་མི་འདྲ་བ་འདྲ་བོ་གཉིས་དེ་འདྲ་དམིགས་བསལ་ཅིག་ད་དམིགས་བསལ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། བཀའ་བརྒྱུད་གཞན་དང་མི་འདྲ་བ་དེ་འདྲ་ཅིག་ཆགས་བསྡད་ཡོད་རེད། འདུག་བྱས་ནས་ཨ་ནི་ད་ལྟ་འདུག་བྱས་ནས་ངས་འདི་སྐུ་པར་མཇལ་བསྡད་ཡ་འདི་ཨ་ནི་ད་ང་རང་ཚོ་ད་ལྟ་གཡས་ཕྱོགས་ལ་ཨ་ནི་འགྲོ་མགོན་གཙང་པ་རྒྱ་རས་ཁོ་རང་གི་སྐུ་པར་བྱས། ཨ་ནི་འོག་འདི་ལ་ཡ་གཡས་ལ་ཨ་ནི་ད་ལྟ་ང་ཚོ་རྒོད་ཚང་པ་བྱས། རྒྱལ་བ་རྒོད་ཚང་པ། ཨ་ནི་རྒྱལ་བ་ལོ་རས་པ་འདུག་བྱས་ནས་གཡས་གཡོན་ལ་གཡོན་དེ་ལ་ལོ་རས་པ་འདུག་བཞུགས་བསྡད་འདུག་འདུག་བྱས་དེ་འབྲུག་པ་ཡབ་སྲས་གསུམ་དེ་འདྲ་བཞུགས་ཀྱི་ཡོད་རེད། དེ་ག་ནང་བཞིན་གཡོན་ཕྱོགས་ལ་ནི་ངས་གྲུབ་ཐོབ་གླིང་ཆེན་རས་པ་གི་ཨ་ནི་སྐུ་པར་དེ་འདུག་བཞག་ཡོད་བ། འདུག་བྱས་ནས་ད་གང་བྱས་ད་སྐུ་པར་འདི་མཇལ་བའི་གི་ཐོག་ནས་ཨ་ནི་ཡང་དེ་ཅིག་གསལ་པོ་འདྲ་བོ་ཆགས་ཡ་དེ་འདྲ་ཡོང་གི་ཡོད་རེད་བ། འོ་འདུག་བྱས་བྱས། དེ་ནས་ཐ་མ་ཐ་མ་ཁོང་དེ་ནས་བླ་མ་གཞན་དོན་དུ་གཤེགས་ཚར་ནས་བླ་མའི་བཀའ་བཞིན་ཕར་ང་རང་ཚོ་ལྷོ་བྲག་མཁར་ཆུ་ལ་ཕར་ཕེབས་བྱས། དེ་ནས་ལོ་གསུམ་ཕྱོགས་གསུམ་གནང་ཡ་བྱོས་རོགས། ང་ཚོ་འབྲུག་པ་བཀའ་བརྒྱུད་དང་ད་བཀའ་བརྒྱུད་ཡོངས་རྫོགས་ལ་ལོ་གསུམ་ཕྱོགས་གསུམ་གནང་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་ཡིན་དུས་ཙང་ནས་ལོ་གསུམ་ཕྱོགས་གསུམ་དེ་ཕ་གིར་གནང་བྱས། ཕ་གིར་བཞུགས་པའི་སྐབས་སུ་ལ་དེ་ནས་ཁོང་དཀའ་ཐུབ་ཞེ་པོ་ཅིག་གནང་བྱས། དེ་ནས་མི་དེ་ཚོ་གིས་ཅིག་ད་ཁོ་རང་ཆོས་རྗེ་རྒྱ་རས་ཁོ་རང་གཅིག་པོ་ད་ཡིན་ས་མ་རེད། ཁོ་རང་དང་ད་མཉམ་དུ་ལ་ཆོས་གྲོགས་འཁོར་ད་ཞབས་ཕྱི་དང་སློབ་མ་དེ་འདྲ་ཡོད་ས་རེད། ད་བདུན་ཞིག་ཡོད་ས་རེད། དེ་ནི་མི་དེ་ཚོ་གིས་ད་ཁོང་རྣམ་པ་ཞལ་ལག་དང་དེ་ཚོ་ཞེ་དྲག་མཆོད་ཡ་མེད་པ་བྱས་ཏེ་ཅིག་སྐྱོ་བོ་འདྲ་བོ་ཆགས། དེ་འདྲ་ཆགས་དུས་ཙ་ནས་ཨ་ནི་ལྷོ་བྲག་མཁར་ཆུ་ལ་ཡོང་མཁན་མི་དེ་ཚོ་གིས་དེ་ནི་ཅིག་འདྲེ་མོ་བདུན་ཟེར་གྱི་མིང་དེ་འདྲ་མིང་འདོགས་དེ་འདྲ་ཡང་བཏགས་བྱས་རེད་བ། ད་དཀའ་ཐུབ་མང་པོ་བྱེད་དུས་སྐུ་དེ་ཚོ་ཤ་སྐམ་དེ་འདྲ་བྱེད་ཀྱི་རེད་བ། དེ་ཚོ་ཐོབ་བྱས་ལ་མཇལ་ཡོང་དུས་ཞེད་སྣང་ཚ་པོ་འདྲ་བོ་ཡོད་རེད་བ། དེ་འདྲ་བྱས་བྱས་ད་ཆོས་ལ་དཀའ་ཐུབ་དེ་འདྲ་ཞེ་པོ་ཅིག་གནང་བྱས། དེ་འདྲ་བྱས། ཡིན་ན་ཡང་དེ་ནི་ཁོང་ད་གང་བྱས་དེ་སྐབས་སུ་ལ་ད་དཀའ་ཐུབ་ཆོས་ལ་ནི་ད་ཁོ་དམ་བཅའ་བརྟན་པོ་ཡོད་དུས་ཙང་ནས་དེ་ནི་དཀའ་ཐུབ་རྩེ་གཅིག་ཏུ་ཕར་མུ་མཐུད་ནས་ད་ན་བ་ཚ་བ་ལ་སོགས་པ་དང་དེ་ནི་ད་འདྲེ་དང་གདོན་དང་གནོད་པ་ལ་སོགས་པ་དེ་འདྲ་ཡང་མང་པོ་ཅིག་གིས་ད་འཚེ་བ་བྱས་བྱས་དེ་འདྲ་ཡོང་དུས་ཙང་ནས་སྔར་སངས་རྒྱས་བཅོམ་ལྡན་འདས་ད་རྒྱ་གར་ལྷ་མོ་ལ་ནི་བདུད་ཀྱི་བར་ཆད་བརྩམས་པ་ནང་བཞིན་གྱི་དེ་ཚོ་གིས་དེ་ནི་བདུད་ཀྱི་བར་ཆད་བརྩམས་པ་ལ་སོགས་པ་དེ་འདྲ་ཁོང་ལ་ཡང་དེ་འདྲ་གཅིག་པ་གཅིག་རྐྱང་བྱུང་ཡོད་ས་རེད། དེ་འདྲ་བྱུང་དུས་ཁོང་གིས་ད་ཇི་མི་སྙམ་པ་ཟེར་བ་ར། དེ་ནི་རྣམ་རྟོག་དང་དེ་འདྲ་གང་ཡང་མེད་པ་དེ་ནི་ཁོ་རང་སྒོམ་ལ་རྩེ་གཅིག་ཏུ་ཕར་མཉམ་པར་བཞག་ཡོང་དུས་ཙང་ནས་སྒོམ་རྒྱབ་བཞིན་བཞུགས་བསྡད་དུས་ཙང་དེ་ནི་བླ་མ་ཡང་དྲན། དེ་ནི་བླ་མ་ལ་ཡང་གསོལ་བ་གདུང་ཤུགས་དྲག་པོ་ད་ཅིག་རྩེ་གཅིག་ཏུ་བླ་མ་ལ་མོས་གུས་དང་ལྡན་པའི་སྒོ་ནས་གསོལ་བ་བཏབ་དུས་ཙང་ནས་དེ་ནི་བླ་མ་མདུན་གྱི་ནམ་མཁའ་ལ་ནི་བྱོན་ནས་ནི་བླ་མ་གིས་དེ་ནི་ད་ག་རེ་ཟེར་དགོས་རེད། ད་གསུང་དང་ནི་བླ་མའི་གི་ད་དབུགས་དབྱུང་བྱས་རེད་བ། ནི་བྱིན་རླབས་ལ་སོགས་པ་དེ་འདྲས་ད་བླ་མའི་གི་མར་འདུག་བྱས་ནས་གནང་འོང་དུས་ཙང་ནས་དེ་ནི་ཁོང་བླ་མའི་གི་བྱིན་རླབས་ལ་བརྟེན་ནས་ཨ་ནི་ཕྱག་རྒྱ་ཆེན་པོའི་རྟོགས་པ་མངོན་དུ་གྱུར། ཨ་ནི་ཕྱག་རྒྱ་ཆེན་པོའི་དགོངས་དོན་མ་ལུས་པ་ཡོངས་སུ་རྟོགས། དེ་ནི་འདུག་བྱས་གནང་ཡིན་ས་རེད། ཨ་ནི་ད་ལྷོ་བྲག་མཁར་ཆུ་ལ་འདུག་བྱས་ནས་དེ་ནི་སྐུ་དེ་ཚོ་སྔར་ད་ཅིག་ཉམས་བསྡད་པ་དེ་སྐུ་ཤ་དེ་ཚོ་ཡར་གསོས། ཨ་ནི་ ད་སྦྱིན་བདག་ཅིག་གི་ཞལ་ལག་དང་དེ་འདྲ་ཡང་ཏིས་ཏིས་ཕུལ་མཁན་འདྲ་པོ་རག་དེ་འདྲ་བྱས་ནས་ཨ་ནི་ཁོང་ད་སྐུ་གཟི་བརྗིད་ཡང་གཟི་བརྗིད་དེ་ཡང་གཟི་བརྗིད་དང་ལྡན་པ་གྱུར་ནས་དེ་འདྲ་བྱས་ནས་ཨ་ནི་ཕ་གི་བཞུགས་ཐུབ་པ་བྱུང་ཡིན་ས་རེད། ཁོང་གི་རོགས་པ་དེ་ཚོ་ཨ་ནི་ད་གང་བྱས་དཀའ་སྡུག་འདི་ལ་ད་ཁོ་གདོང་ལེན་བྱེད་མ་ཐུབ་ནས་མང་པོ་ཅིག་ད་ཕར་སོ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 ་ཕྱོགས་མཐའ་ཁག་ལ་ཕར་ལོག་འགྲོ་ཡིན་ས་རེད། ཡིན་ན་ཡང་ཆོས་རྗེ་རྒྱ་རས་མུ་མཐུད་ནས་འདུག་བཞུགས་གནང་པ་ཡིན་ཙང་གང་བྱས་གྲུབ་འབྲས་ལ་ཡང་དེ་ནི་ཕྱག་རྒྱ་ཆེན་པོའི་རྟོགས་པ་མངོན་དུ་གྱུར། འདི་འདྲ་བྱས་བྱས་ཨ་ནི་ཐོ་རངས་ཤིག་ལ་དེ་ནི་ཁོང་ད་གཉིད་ལམ་འདྲ་བོ་ཅིག་བྱུང་བྱས་དེ་ནི་མི་ཅིག་ད་མི་དཀར་པོ་ཅིག་ད་ཁོ་ལག་པ་ལ་མདའ་དར་འཁྱེར་བསྡད་མཁན་ཨ་ནི་མདུང་དང་མདའ་དར་འཁྱེར་བསྡད་མཁན་ཅིག་དེ་འདྲ་ཅིག་ཨ་ནི་ད་ཡོང་བྱས་དེ་ནི་ཁྱེད་རང་ངོ་ཤེས་ཀྱི་ཡོད། ཁྱེད་རང་ཨ་ནི་ནཱ་རོ་པའི་གི་སྤྲུལ་པ་རེད། ཁྱེད་རང་ཧ་གོ་གི་འདུག་གས་ཟེར་བྱས་བྱས་ཁོས་དེ་འདྲ་བྱས་ནས་གཉིད་ལམ་ནང་ལ་སྐད་ཆ་འདྲ་བོ་འདུག་བྱས་ནས་ལབ། དེ་ནི་ཁོ་རང་གི་ལུང་བསྟན་ལ་ཡང་ཨ་ནི་ཁྱེད་རང་གི་ད་ལྟ་འདི་ད་སྒོམ་རྒྱབ་སའི་གི་བྲག་ཕུག་གི་ལྡེབས་དེ་ལ་ཡང་ཨ་ནི་ད་གང་ཅི་གཏེར་རོ་སྙོམས་ཀྱི་སྐོར་དེ་གའི་རོ་སྙོམས་ཀྱི་སྐོར་ཟེར་གི་རེད་བ། ང་ཚོ་ད་དཔེ་ཆ་ཟེར་གི་རེད་བ། ང་ཚོ་ཡང་མིན་ན་ཆོས་སྐོར་རོ་སྙོམས་ཀྱི་སྐོར་དེ་གའི་དེ་ཨ་ནི་དེ་བྲག་ཕུག་གི་ལྡེབས་དེ་གའི་བྲག་དེ་ལ་འདུག་བྱས་ནས་ཡོད་རེད། དེ་ནི་ཁྱོད་རང་འདི་མར་བཏོན་ཤོག་དེ་བཏོན་ནས་ནི་ད་ཁྱོད་རང་བཀའ་བབས་ཆགས་བསྡད་ཡོད་རེད། ཨ་ནི་ཁྱོད་རང་གིས་དེ་བྱས་ནས་གཏེར་བཏོན་དགོས་རེད་བྱས་བྱས་ཁོ་རང་གི་ལུང་བསྟན་འདྲ་བོ་ཞིག་དེ་འདྲ་ཅིག་གཉིད་ལམ་ནང་ལ་གནང་ཡིན་ས་རེད། འོ་འདུག་བྱས་བྱས་དེ་ནི་འདུག་བྱས་ནས་ད་སྔར་ད་ལྟ་བླ་མ་གླིང་ཆེན་རས་པ་གིས་ཡང་ལུང་བསྟན་ཅིག་གནང་ཡོད་ས་རེད། ད་འདིའི་ལུང་བསྟན་དང་ཁོ་རང་གཉིད་ལམ་ལུང་བསྟན་དང་ཚང་མ་ཅིག་མཐུན་པ་འདྲ་བོ་བྱུང་བྱས་དེ་ནི་ཁོ་རང་གིས་གང་བྱས་འདི་རོ་སྙོམས་ད་འབྲུག་པ་བཀའ་བརྒྱུད་ཀྱི་ནི་ཉམས་ལེན་རོ་སྙོམས་སྐོར་དེ་གའི་དེ་ནི་ཆ་ཚང་དེ་ནས་འདུག་བྱས་ནས་བཞེས་གནང་བྱས་རོ་སྙོམས་སྐོར་དྲུག་ཡོད་རེད། སྐོར་དྲུག་འདི་ཆ་ཚང་ཕ་ནས་བཞེས་བྱས་འདུག་གནང་པ་ཡིན་ས་རེད། ད་དེ་ནས་བཞེས་ནི་ད་འདིའི་རོ་སྙོམས་ཀྱི་སྐོར་དེ་གའི་དེ་ཆ་ཚང་ད་རས་ཆུང་པ་ནས་མར་བརྒྱུད་བསྡད་པ་ཅིག་རེད། འདི་ང་རང་ཚོ་མར་པ་མི་ལ་ནས་མར་བརྒྱུད་བསྡད་མཁན་དེ་འདྲ་ཅིག་ཆགས་ཀྱི་ཡོད་ས་མ་རེད། ད་འདི་དམིགས་བསལ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། ད་འདི་ཡང་ལོ་རྒྱུས་འདྲ་པོ་ཅིག་དེ་ལ་ཡང་མདོར་བསྡུས་ཅིག་ཞུས་པ་ཡིན་ན། ཨ་ནི་ད་གཙོ་བོ་ང་ཚོ་བཀའ་བརྒྱུད་ཀྱི་ཆོས་འདི་གི་འདི་ཚང་མ་འདྲ་པོ་ཅིག་ད་ནཱ་རོ་པ་དང་ཏི་ལོ་པ་ལ་ཕར་ཐུག་གི་ཡོད་དུས་ཙ་ནས་གང་ཅི་ད་ནཱ་རོ་པ་ལ་ཕར་ཁུངས་གཏུག་དགོས་རེད་བ། ཡིན་ནའི་མར་པ་ཨ་ནི་རྒྱ་གར་ལ་ཕེབས་པའི་སྐབས་སུ་ལ་ཨ་ནི་ནཱ་རོ་པ་གི་ཆོས་ད་ལྟ་འདི་རོ་སྙོམས་ཀྱི་སྐོར་འདི་གི་འདི་ཨ་ནི་མར་པ་ལ་མར་གནང་ཡོད་ས་མ་རེད། མར་མ་གནང་བ་བྱས་བྱས་གང་ཅི་དེ་གནང་ཡོད་ས་མ་རེད། ད་གཞན་པ་ད་ཆོས་མང་པོ་ཞེ་པོ་ཅིག་ད་མདོ་སྔགས་ཀྱི་ཆོས་མང་པོ་ཞེ་པོ་ཅིག་དེ་ནི་ཞུས་པ་རེད་བ། ད་གང་ཅི་ཡོངས་རྫོགས་འདྲ་པོ་ཅིག་ད་མར་པས་གི་ནི་ནཱ་རོ་པའི་སྐུ་མདུན་ནས་ཞུས་རེད་བ། ཡིན་ནའི་ད་ལྟ་འདི་རོ་སྙོམས་སྐོར་དེ་གནང་ཡོད་ས་མ་རེད། བྱས་ཙང་ཀ་ད་འདི་ལོ་རྒྱུས་འདྲ་པོ་འདི་ག་འདྲ་རེད་ཞུས་པ་ཡིན་ན། དཔེར་ན་ད་ལྟ་མར་པ་ལོ་ཙཱ་བ་ཁོ་རང་ལ་དེ་ནི་བུ་གཅིག་བྱུང་བ་རེད་བ། བུ་འདི་བྱུང་ནས་ནི་ད་གདུང་སྲས་ཞུ་དགོས་རེད་བ། ང་ཚོ་གདུང་སྲས་འདི་བྱུང་ནས་ནི་གདུང་སྲས་འདི་ཆུང་ཆུང་སྒང་ནས་ད་དགོངས་པ་དགུང་ལོ་ཆུང་ཆུང་ནས་ནི་སྲས་དར་མ་མདོ་སྡེ་ཞུ་དགོས་རེད་བ། སྲས་དར་མ་མདོ་སྡེ་ཆུང་ཆུང་སྒང་ནས་དགོངས་པ་རྫོགས་ནས་མར་པས་ཀྱི་འདི་ལ་ཡ་འཕོ་བ་གྲོང་འཇུག་ཟེར་ནས་ང་ཚོ་ད་བཀའ་བརྒྱུད་ཀྱི་ལུགས་ལ་འཕོ་བ་ཅིག་རྒྱག་ཡ་ཅིག་ཡོད་རེད། འདི་འཕོ་བ་འདི་ག་འདྲ་རྒྱབ་རེད་ཞུས་པ་ཡིན་ན། ཨ་ནི་བྱིའུ་གི་ད་རོ་ཅིག་རྙེད་ཤག་རེད་བ། དེ་ནི་བྱིའུ་གི་རོ་འདི་ལ་ནི་ད་ཕུག་རོན་འདྲ་པོ་ཅིག་ཡིན་ས་རེད། དེ་འདྲ་ཅིག་ལ་ད་མར་པས་ཀྱི་ནི་ད་ལྟ་བུ་སྲས་དར་མ་མདོ་སྡེ་གི་རྣམ་ཤེས་དེ་ནི་ཕུག་རོན་འདི་ལ་ཕར་བསྟིམ་བྱས་རེད་བ། ཨ་ནི་འཕོ་བ་ཅིག་གནང་བཞག་དུས་ཙ་ནས་དེ་ནི་ཕུག་རོན་འདི་ཡ་ད་གང་ཅི་གསོད་བྱས་དེ་ནི་གང་ཅི་ཡ་གནམ་ལ་འཕུར་ནས་གང་ཅི་རྒྱ་གར་ཕར་རྒྱ་གར་ཤར་ཕྱོགས་ཟེར་དགོས་རེད་བ། ད་ཕར་ཤར་གྱི་ཕྱོགས་ལ་ཨ་ནི་རྒྱ་གར་གྱི་ཕྱོགས་ལ་ཕར་འཕུར་འགྲོ་ཡིན་ས་རེད། འདི་འཕུར་འགྲོ་བ་འདི་ཨ་ནི་བྱ་འདི་ཨ་ནི་རྒྱ་གར་གྱི་དུར་ཁྲོད་ད་དུར་ཁྲོད་མང་པོ་ཡོད་རེད་བ། སྔོན་མ་ནི་རྒྱ་གར་གྱི་དུར་ཁྲོད་ཅིག་ལ་མར་བབས་བྱས། དེའི་སྐབས་སུ་ལ་ཨ་ནི་རྒྱ་གར་གྱི་དུར་ཁྲོད་དེ་ལ་ཡ་དེ་ནི་ཕ་གཅིག་གི་ཨ་ནི་བུ་ཨ་ནི་སྲས་ག་ཡ་གོ་རི་ཞུ་གི་འདུག་བ། སྲས་ག་ཡ་གོ་རི། ཨོ་རེད་རེད། ད་དེའི་ཕ་དེ་ཁོ་རང་སྲས་ག་ཡ་གོ་རི་ཟེར་མཁན་དེ་ཡིན་ས་རེད། སྲས་ག་ཡ་གོ་རི་ཟེར་མཁན་དེ་ཡི་བུ་ཁོ་རང་ལོ་7་ཕྱིན་མཁན་གྱི་བུ་ཅིག་གྲོངས་བྱས། དེ་ནི་དུར་ཁྲོད་དེ་ལ་སྐྱེལ་ག་སླེབས་པ་དང་དུས་མཚུངས་ད་དུས་མཉམ་དུ་འཁེལ་བྱས། ཨ་ནི་བྱ་དེ་གི་གང་ཅི་རྣམ་ཤེས་དེ་ད་གང་ཅི་སྲས་ག་ཡ་གོ་རི་གི་ཨ་ནི་བུ་ཤི་བའི་གི་ཕུང་པོ་གི་ནང་ལོགས་ལ་ཕར་འཛུལ་ནས་ད་རོ་གི་ནང་ལོགས་ལ་ཕར་འཛུལ་ནས་ཨ་ནི་ཡར་གསོད་པ་བྱས་བྱས་གང་ཅི་ དེ་ཨ་ནི་བུ་དེ་ཆེན་པོ་ཆགས་ནས་ཨ་ནི་རྣལ་འབྱོར་པ་ཆེན་པོ་ཏེའུ་གསང་སྔགས་སྡོང་པོ་ཟེར་དེ་ལ་ཕར་ད་བསྒྱུར་བྱས། ཡང་མིན་ན་ཆགས་ནས་ད་ཁོ་རང་རྣལ་འབྱོར་པ་ཆེན་པོ་ཅིག་བྱས་ཅིག་ལ་ནི་ཕར་འདི་འདྲ་བྱས་ནས་ཆགས་ཡིན་ས་རེད། ད་འདི་དེ་ཚོ་ད་སྒྲུང་རང་རེད། ཡིན་ན་ཡང་འདི་ལ་ད་ཁོ་འབྲེལ་བ་མང་པོ་ཅིག་ཆགས་ཀྱི་ཡོད་རེད་བ། ག་འདྲས་ག་འདྲས་ད་ཁོ་ཆོས་ཟེར་མཁན་དེ་ཁུངས་ག་བ་གཏུག་དགོས་འདུག་མི་འདུག་ལྟ་དུས་ཙ་ནས་ཨ་ནི་དེ་ཚོ་ཚང་མ་ད་མཉམ་དུ་ཤེས་ཡ་དེ་གལ་ཆེན་པོ་རེད་བ། གང་བྱས་འདི་ཏེའུ་གསང་སྔགས་སྡོང་པོ་ཞུ་མཁན་འདི་ད་གང་བྱས་རྣལ་འབྱོར་པ་འདི་ནི་ནཱ་རོ་པའི་སྐུ་མདུན་ལ་ཕར་བཅར་བྱས། ནཱ་རོ་པའི་སྐུ་མདུན་ནས་ཆོས་ད་མང་པོ་ཅིག་ཞུས་ཡིན་ས་རེད། ཆོས་མང་པོ་ཞུས་དུས་ཙ་ནས་འདི་སྐབས་སུ་ལ་དེ་ནི་རོ་སྙོམས་སྐོར་དྲུག་གི་ཆོས་སྐོར་དེ་ཆ་ཚང་ནི་ནཱ་རོ་པས་ཀྱིས་མར་གནང་བྱས། གང་བྱས་ཏེའུ་གསང་སྔགས་སྡོང་པོ་ལ་གནང་རེད་མ་གཏོགས་ཅིག་གིས་མར་པ་ལ་གནང་ཡོད་མ་རེད། བྱས་ཙང་ཁོང་ཏེའུ་གསང་སྔགས་སྡོང་པོ་ཁོང་ལ་ནི་རོ་སྙོམས་ཀྱི་སྐོར་དེ་ག་དེ་ཆ་ཚང་དུ་བྱས་ནས་ད་ཡོད་པ་ཡིན་པ་རེད། དེ་ཡོད་པ་ཡིན་པ་འདི་ཨ་ནི་ཕྱིས་སུ་ཨ་ནི་ང་རང་ཚོ་ད་ལྟ་ད་རྗེ་བཙུན་མི་ལའི་གི་སློབ་མ་རས་ཆུང་པ་ཁོང་དེ་ནི་རྒྱ་གར་ལ་ད་ལན་གཉིས་གསུམ་ཅིག་ཕེབས་རེད་བ། ལན་དང་པོ་ཕེབས་དུས་ཙ་ནས་ད་ཕེབས་འགྲོ་འདྲ་བོ་ཅིག་གནང་དུས་ཙ་ནས་ཨ་ནི་མི་ལ་ལ་ཡར་ཞུས་རེད་བ། ང་རྒྱ་གར་ལ་འགྲོ་གི་ཡིན་ཟེར་ཞུས་དུས་ཙ་ནས་དེ་ནི་མི་ལ་གིས་བཀའ་མ་གནང་བ་བྱས་ཅིག་ད་ཁྱོད་རང་མ་འགྲོ། འགྲོ་དགོས་མ་རེད་ཟེར་གང་ཅི་བཀའ་གནང་བྱས་མི་ལ་གིས་བཀའ་གནང་ཡིན་ས་རེད། ཐེངས་མ་དང་པོ་དེ་ལ། ཡིན་ན་ཡང་ཁོང་ད་ཐབས་ཤེས་ཅིག་གནང་བྱས་བླ་མའི་བཀའ་ལ་ད་བཀའ་ལ་མ་བརྩིས་ཤིག་རྒྱ་གར་ལ་ཕེབས་ཡིན་ས་རེད། རྒྱ་གར་ལ་ཕེབས་ནས་ཁོང་འོ་བརྒྱལ་ཞེ་པོ་བྱུང་བའི་གི་ལོ་རྒྱུས་དེ་འདྲ་ཡོད་རེད་བ། ཁོང་སྙུང་བ་ལ་སོགས་པ་དེ་འདྲས་ད་སྙུང་གཞི་བཞེས་པ་ལ་སོགས་པ་དེ་འདྲས་མང་པོ་ད་བླ་མའི་བཀའ་བཅག་འོང་ན་འདི་གི་ཡང་ཁོ་རང་ད་སོ་སོ་ལ་ཅིག་ད་བར་ཆད་འདྲ་བོ་མང་པོ་ཡོང་གི་ཡོད་ས་རེད། འོ་འདི་འདྲ་བྱས་ཅིག་གང་ཅི་ཁོང་རྒྱ་གར་ལ་ཕེབས། ཨ་ནི་རྒྱ་གར་ལ་ཕེབས་ནས་ཚུར་ཡོང་དུས་ཙ་ནས་དཔེ་ཆ་དེ་འདྲ་མང་པོ་ཅིག་ཁོང་གིས་ད་བསྒྱུར་བྱས་བསྣམས་ཕེབས་ཡིན་ས་རེད། བསྣམས་ཕེབས་ཨ་ནི་འདུག་བྱས་བྱས་ཧེ་མི་ལ་གིས་འདི་ཚང་མ་མེ་རག་བཏང་བའི་ལོ་རྒྱུས་ལ་སོགས་པ་ཡོད་རེད་བ། དེ་ནས་ཐེངས་གཉིས་པ་དེ་ཁོང་རྒྱ་གར་ལ་ཡང་ཕར་ཅིག་ཕེབས་ནས་ཨ་ནི་ཆོས་དེ་འདྲ་མང་པོ་ཅིག་ཞུས་ཡིན་ས་རེད། ཨ་ནི་འདི་སྐབས་སུ་ལ་ད་མི་ལ་རས་པ་གིས་ད་ཁྱོད་རང་འགྲོ་བ་ཡིན་ན་ཨ་ནི་དངོས་གནས་ད་ཁྱོད་རང་ཕར་རྒྱ་གར་ལ་ཕྱིན་པ་ཡིན་ན་དེ་ནི་རོ་སྙོམས་ཀྱི་སྐོར་དེ་ཨ་ནི་འདུག་བྱས་ནས་ཡོད་རེད་ནཱ་རོ་པ་ལ། དེ་ནི་འདི་ཞུས་ཤོག་ད་འདི་ཞུས་ན་ཨ་ནི་ཁྱོད་རང་འདི་ཞུས་ནས་འདི་ཞུས་པ་ཡིན་ན་འདི་སྔོན་མ་མར་པ་གིས་ཡང་འདུག་བྱས་ནས་ད་ཆོས་འདི་འདུག་བྱས་ནས་ཐོབ་ཡོད་མ་རེད། ཁྱོད་རང་གིས་ཞུས་ནས་ཤོག་གསུངས་པ་ཡིན་ས་རེད། ད་འདི་བླ་མའི་གི་བཀའ་རྩ་ཆེན་པོ་ཞེ་པོ་ཅིག་ཡིན་དུས་ཙང་ནས་ཁོང་རྒྱ་གར་ལ་ཕེབས་པའི་སྐབས་སུ་དེ་ནས་ཏེའུ་གསང་སྔགས་སྡོང་པོ་གི་སྐུ་མདུན་ལ་བཅར་བྱས་དེ་ནས་རོ་སྙོམས་ཀྱི་སྐོར་འདི་ག་དེ་ཞུས། རོ་སྙོམས་ཀྱི་སྐོར་འདི་ག་དེ་ཞུས་ནས་ཨ་ནི་ཁོང་ཚུར་ལོག་ཕེབས་པ་ཡིན་པ་རེད། འདི་ཏེའུ་གསང་སྔགས་སྡོང་པོའི་གི་ཨ་ནི་ལུང་བསྟན་ག་རེ་གནང་རེད་ཞུས་པ་ཡིན་ན། ཨ་ནི་ཁྱེད་རང་གིས་ད་འདི་བོད་ལ་ཕར་བསྣམས་བྱས་ཨ་ནི་ཁྱེད་རང་གིས་ད་ལྟ་འདི་ཆོས་འདི་བསྟན་ཡས་ཀྱི་དུས་ཚོད་འདི་ཤར་ཡོད་མ་རེད། འདི་ཆོས་འདི་ཨ་ནི་ཁྱེད་རང་གིས་ད་སྟོན་མ་དགོས་པ་བྱས་བྱས་འདི་སྟོན་མཁན་གྱི་ཨ་ནི་ཆོས་འདི་སྤེལ་མཁན་གྱི་ཟེར་བ་རེད་བ། ད་ཅིག་སྐྱེས་བུ་ཅིག་སླེབས་ཀྱི་རེད། འདི་ག་ནི་གང་བྱས་ཆོས་འདི་ཨ་ནི་བོད་གངས་ཅན་ལྗོངས་ལ་ཡོངས་སུ་ཨ་ནི་དར་བར་བྱེད་ཀྱི་རེད་ཞེས་བྱས་ཁོང་གིས་ལུང་བསྟན་ཡང་གནང་བྱས། རས་ཆུང་པ་གིས་འདི་ཆོས་འདི་ཚུར་བསྣམས། ཚུར་བསྣམས་ནས་ཁོང་གིས་ཨ་ནི་ད་ཅི་ལྷོ་བྲག་མཁར་ཆུ་གི་ད་བྲག་ཕུག་དེ་ལ་ཕར་སྦས་གནང་རེད་བ། གཏེར་ལ་ཕར་སྦས་བྱས། ཨ་ནི་དེ་ནས་ཨ་ནི་ལོ་མི་རབས་གཅིག་གཉིས་རྗེས་ལ་ཨ་ནི་ད་ཅི་གང་བྱས་ད་ཆོས་རྗེ་རྒྱ་རས་ཟེར་མཁན་ཅིག་དེ་འདྲ་ཅིག་ད་ཕེབས་ཀྱི་རེད། ཁོང་གིས་སྟོན་གྱི་རེད་ཟེར་ཞུས་པ་ནང་བཞིན་གྱི་ད་དེ་ལ་སྦས། ཨ་ནི་དགེ་བསྙེན་སྨྱོན་ཁ་ཟེར་གྱི་རེད་བ། ང་ཚོ་ད་ལྟ་དེ་གཞི་བདག་ཟེར་ན་དེ་དུས་སྐབས་སུ་ད་གཞི་བདག་འདྲ་པོ་བྱས་བྱས་ཕྱིས་སུ་ཁོ་སྲུང་མ་ལ་ཡ་འདུག་བཀའ་བསྒོ་བྱས་སྲུང་མ་ལ་ཡ་བསྒྱུར་རེད་བ། དགེ་བསྙེན་སྨྱོན་ཁ་ལ་ཕར་ད་གང་བྱས་འདི་གཏེར་འདི་ཕར་བཅོལ་བྱས། ཕྱིས་སུ་ནི་ཆོས་རྗེ་རྒྱ་རས་འདི་ལ་ནི་མཚམས་གནང་དུས་ད་ལྟ་ད་སྔོན་ལ་ཞུས་ཚར་བ་ནང་བཞིན་གྱི་ཆོས་འདི་ཆ་ཚང་དེ་ནས་གཏེར་ནས་བཞེས་གནང་རེད་བ། གཏེར་ནས་བཞེས་ནས་ནི་ཁོང་གིས་ཁོ་རང་གི་སློབ་མ་འདི་ཚོ་ལ་མར་གང་བྱས་སྤེལ་གནང་བ་རེད། ད་འདི་རོ་སྙོམས་སྐོར་དྲུག་གི་ཆོས་བྱུང་སྟངས་འདྲ་བོ་བྱུང་སྟངས་བྱུང་ལུགས་འདྲ་བོ་དེ་དེ་འདྲ་རེད། ད་འདི་ཚོ་ཡང་ཤེས་དགོས་གལ་ཆེན་པོ་རེད་དྲན་གྱི་འདུག་འབྲུག་པ་བཀའ་བརྒྱུད་དང་དམིགས་བསལ་གྱི་ད་འབྲེལ་བ་ཡོད་པའི་གི་ཆོས་སྐོར་ཅིག་ཆགས་བསྡད་ཡོད་དུས་ཙང་ནས། འོ་འདི་འདྲ་རེད་ཞུ་ཡ་ཡིན། དེ་ནས་གང་བྱས། འདིའི་རྗེས་ལ་ཡ་དེ་ནི་ཁོང་ཆོས་རྗེ་རྒྱ་རས་ང་རང་ཚོ་དབུས་གཙང་ལ་མར་ཕེབས་བྱས། ད་དབུས་ལ་མར་ཕེབས། དབུས་ལ་དེ་ནི་ཁ་རག་གི་རི་ད་ཅི་ཁ་རག་ཁྱུང་བཙུན་མ་ཡོད་སའི་གི་ད་རི་དེ་ལ་ཕེབས་བྱས། དེ་ནི་སྒོམ་སྒྲུབ་གནང་བྱས་སྒོམ་ཉམས་ལེན་དེ་འདྲ་གནང་། དེ་ལ་ཁ་རག་ཁྱུང་བཙུན་མ་ལ་སོགས་པ་གཞི་བདག་ད་དེ་ཚོ་དམ་ལ་བཏགས། ཨ་ནི་ དེ་ལ་ནི་ཁོང་མཚམས་གནང་ནས་བཞུགས་པའི་སྐབས་སུ་ལ་ཨ་ནི་དེ་ནི་ང་ཚོ་སེང་གདོང་མ་ཞུ་གི་རེད་བ། ང་ཚོ་ལྷ་མོ་ཨ་ནི་མཁའ་འགྲོ་མ་དང་སེང་གེ་གདོང་པ་ཅན་གྱིས་དེ་ནི་ཁོང་ལ་ལུང་བསྟན་གནང་བྱས་རེད་བ། དེ་ནི་ཁྱེད་རང་ད་འབྲི་གུང་གི་དེ་ནི་བླ་མ་གཉོས་མཁར་བ་དང་ཆོས་བཟང་བ་ལ་སོགས་པ་ཁོང་རྣམ་པ་དེ་ནི་ཡ་ཙཱ་རི་ལ་ཡ་འདུག་བྱས་ནས་ཕེབས་ཀྱི་འདུག་ཁོང་རྣམ་པ་གནས་སྒོ་ཕྱེ་ག་ཕེབས་ཀྱི་འདུག་ད་ཁྱོད་རང་ཡང་ནི་ད་སྒོམ་འདི་བཞག་བྱས་དེ་ནི་ཕར་ཙཱ་རི་ལ་ཕེབས་ན་ཕེབས་བྱས་ནི་གནས་སྒོ་ཕྱེ་ཤོག་གསུངས་ནས་ད་ལུང་བསྟན་གནང་བ་རེད། དེ་ལུང་བསྟན་གནང་བ་ནང་བཞིན་གྱི་ཁོང་དེ་ནི་ཞོགས་པའི་གཅིག་ལ་ཡང་མཚམས་འདུག་གནང་བཞུགས་པའི་སྐབས་སུ་དེ་ནི་ལུང་བསྟན་གཉིས་པ་ཞིག་དེ་ནི་གླིང་ཆེན་རས་པ་ནི་ཡང་མདུན་གྱི་ནམ་མཁའ་ལ་ཕེབས་བྱས་དེ་ནི་ད་བུ་ད་ཁྱེད་རང་སྒོམ་དེ་བཞག་བྱས་དེ་ནི་ཕར་གང་བྱེད་གནས་ཙཱ་རི་གི་དེ་གནས་སྒོ་ཕྱེ་ག་ལ་ཕར་འགྲོ་ཤོག་གསུངས་ནས་བཀའ་ཕེབས་པ་རེད། ད་དེ་ནས་ཡིན་དུས་ཁོ་ལུང་བསྟན་ཁོ་གསལ་པོ་འདྲ་པོ་ཅིག་ཆགས་ཡོང་དུས་ཙང་ནས་དེ་ནི་བླ་མའི་བཀའ་ཡང་ཡོད་པ་བྱས། བླ་མའི་ལུང་བསྟན་ཟེར་བ་ཡོད་པ་བྱས། ཨ་ནི་ཡི་དམ་གྱི་ལུང་བསྟན་ཡོད་པ་ཡིན་དུས་ཙང་ནས་ཨ་ནི་ཁོང་གང་བྱེད་ཁ་རག་གི་ད་རི་ནས་ནི་ཕར་ད་གང་བྱེད་དབུས་ཕྱོགས་ལ་ཕེབས། འབྲི་གུང་ཕྱོགས་ལ་ཕེབས། འབྲི་གུང་ཕྱོགས་ལ་ཕེབས་ནས་དེ་ནི་ད་ལྟ་འབྲི་གུང་གི་ཨ་ནི་ང་ཚོ་ད་གཉོས་ཞུ་དགོས་རེད་བ། ད་ད་ཅི་ཞུས་ཡིན་པ་གཉོས་མཁར་ཆོས་བཟང་ལ་སོགས་པ་ཁོང་རྣམ་པ་དང་མཇལ། ངོ་སྤྲོད་ལ་སོགས་པ་བྱུང་། ཁྱོད་ཚོ་ག་པར་འགྲོ་གི་ཡིན་ཟེར་དུས་ང་ཚོ་ཡར་གནས་ཆེན་ཙཱ་རི་ཏྲ་ལ་ནི་འགྲོ་གི་ཡིན། དེ་འདྲ་ང་ཡང་འགྲོ་གི་ཡིན་ཟེར་དུས་ཁོང་ཚོ་ཚང་མ་མཉམ་དུ་ཕེབས། འདིར་ཕེབས་པའི་སྐབས་སུ་ལ་ནི་ད་བདུད་ཀྱི་ཆོ་འཕྲུལ་ལ་སོགས་པ་གཞི་བདག་གི་ཆོ་འཕྲུལ་ལ་སོགས་པ་མང་པོ་ཅིག་བྱུང་ཡིན་ས་རེད། ད་འདི་བྱུང་དུས་ཙང་ནས་ནི་ད་ལྟ་ཆོས་རྗེ་རྒྱ་རས་ཟེར་ནམ་ད་ཆོས་རྗེ་གཙང་པ་རྒྱ་རས་ཀྱིས་ནི་ཁོ་ད་ཐེ་ཚོམ་དང་ནི་ཉམ་ང་བ་དང་འཇིགས་སྣང་ལ་སོགས་པ་གང་ཡང་མེད་པ་དེ་ནི་ད་བདུད་དང་དེ་ནི་གཞི་བདག་ལ་སོགས་པ་ཐམས་ཅད་ཁོང་གིས་དམ་ལ་བཏགས་གནང་ཡིན་ཟེར། ང་ཚོ་དམ་ལ་བཏགས་པ་ཟེར་གྱི་རེད། དམ་ལ་བཏགས། དམ་ལ་བཏགས་བྱས་ནི་དེ་ད་གང་ཅི་ཙཱ་རི་གི་གནས་སྒོ་ཙཱ་རི་ཏྲ་ཟེར་གྱི་ད་གནས་སྒོ་ཐོག་མ་ཁོང་གིས་ནི་ཕྱེ་གནང་ཡིན་ས་རེད། ཁོང་གིས་གནས་སྒོ་ཕྱེ་བ་རེད་ཟེར་དེ་འདྲ་བྱས་ནས་ད་རྣམ་ཐར་ཁ་ཤས་ཙཱ་རི་གི་ལོ་རྒྱུས་དང་དེ་འདྲ་མང་པོ་ཞིག་ནང་ལ་ནི་གསལ་གྱི་ཡོད་རེད། ནི་ཙཱ་རི་གི་ད་ལྟ་གནས་བཤད་ནང་ལོགས་ལ་ཡང་སྐྱེས་བུ་ཡེ་ཤེས་རྡོ་རྗེ་ཟེར་ཡོད་རེད། སྐྱེས་བུ་ཡེ་ཤེས་རྡོ་རྗེ་ཟེར་དེ་ཡང་མང་པོ་ཅིག་གིས་མགོ་འཐོམ་གྱི་འདུག་ཨ། སྐྱེས་བུ་ཡེ་ཤེས་རྡོ་རྗེ་ཟེར་དེ་ཁོང་མཚན་དེ་ཕྱིས་སུ་ནི་ཁོང་རབ་བྱུང་གྲུབ་ཚར་བའི་རྗེས་ལ་ནི་དེ་འདྲ་བྱས་ནས་གང་ཅི་མཚན་དེ་བྱུང་བ་ཡིན་ས་རེད་བ། འོ་དེ་འདྲ་ཡིན་དུས་ཙང་ནས་སྐྱེས་བུ་ཡེ་ཤེས་རྡོ་རྗེ་ཞུ་མཁན་དེ་ད་ལྟ་ཆོས་རྗེ་འགྲོ་བའི་མགོན་པོ་གཙང་པ་རྒྱ་རས་རང་རེད། ད་ཁོ་རང་ལ་ཞུ་གི་ཡོད་རེད་བ། འོ་དེ་འདྲ་རེད། ཁོང་གིས་ད་ཡོངས་སུ་ད་གྲགས་པ་རེད། ཙཱ་རི་གི་གནས་སྒོ་དེ་ཕྱེ་གནང་། འོ་དེ་འདྲ་བྱས་ནས་གནང་བྱས་གང་བྱས། ཁོང་གིས་དེ་ནི་ད་མ་འོངས་པའི་གི་དེ་ནི་གྲུབ་ཐོབ་དང་རྣལ་འབྱོར་པ་དང་དེ་ནི་གང་བྱས་སྒོམ་ཆེན་ལ་སོགས་པ་དེ་ཚོ་གི་ཆེད་དུ་ལ་ནི་ད་གནས་སྒོ་གསར་པ་ཕྱེ་གནང་བ་རེད་བ། འོ་དེ་འདྲ་རེད་ཤག་ད་དེ་ཚོ་དངོས་གནས་ཅིག་ཤིན་ཏུ་ནས་བཀའ་དྲིན་ཆེན་པོ་འདྲ་པོ་ཅིག་ཆགས་བསྡད་ཡོད་རེད། སྒྲུབ་བརྒྱུད་ཀྱི་བསྟན་པ་འཛིན་མཁན་རྣམས་ལ། དེ་ནས་ཁོང་ད་གང་བྱས་འདི་རྗེས་ལ་ད་ད་ལྟ་གནས་དེ་ལ་ད་ཙཱ་རི་གི་གནས་འདི་ཨ་ནི་བདེ་མཆོག་དང་ཨ་ནི་ཕག་མོ་གི་གནས་གཙོ་བོ་ཅིག་ཆགས་ཀྱི་ཡོད་དུས་ཙང་ནས་ད་དེ་ལ་ཕག་མོ་དང་ཨ་ནི་བདེ་མཆོག་དངོས་སུ་བཞུགས་ཡོད་པ་ཡིན་པ་རེད། འདི་ཨ་ནི་ད་ལྟ་ཙཱ་རི་གི་གནས་བཤད་ནང་ལོགས་ལ་ག་རེ་ཡོད་རེད་ཞུས་པ་ཡིན་ན། ད་རྒྱ་གར་གྱི་གྲུབ་ཆེན་ཐོག་མ་ཐོག་མ་ཨ་ནི་འདི་ལ་ད་ཕེབས་མཁན་འདི་ཨ་ནི་ད་ལྟ་འདི་ཆགས་བསྡད་ཡོད་རེད། ག་རེ་ཞུ་དགོས་རེད། གྲུབ་ཐོབ་ལ་བ་པ། གྲུབ་ཆེན་ལ་བ་པ་འདི་ངོ་མ་དེ་ད་འདི་ངོ་མ་ངོ་མ་རེད། ད་འདི་ད་གྲུབ་ཆེན་80་ནང་ལ་ཡོད་ས་ཡོད། ཁོང་ཨ་ནི་གྲུབ་ཆེན་ལ་བ་པ་འདི་ཨ་ནི་རྒྱ་གར་ནས་ཚུར་འཕུར་ནས་ཕེབས་ནས་དེ་ནི་ཙཱ་རི་གི་གནས་ལ་འདུག་བྱས་ནས་བྱིན་གྱིས་བརླབས། དེ་ནི་དེ་ལ་ཙཱ་རི་གི་གནས་དེ་དེ་ནི་བདེ་མཆོག་དང་ཕག་མོ་གི་གནས་ཡིན་པ་ངོས་འཛིན་གནང་མཁན་ཐོག་མ་དེ་ཁོང་ཡིན་ས་རེད་བ། ད་གནས་སྒོ་ཕྱེ་མཁན་འདྲ་བོ་དེ་ཆོས་རྗེ་རྒྱ་རས་ཆགས་བསྡད་ཡོད་རེད། བྱས་ཙང་གྲུབ་ཐོབ་ལ་བ་པ་དང་ཨ་ནི་ད་ལྟ་ཆོས་རྗེ་རྒྱ་རས་གཉིས་ཡང་ཏོག་ཙམ་འབྲེལ་བ་ཡོད་རེད། ད་ཅི་ངས་ཞུས་ཡིན་པ། ཁོང་ཐོག་མ་དེ་ནི་ད་འཁྲུངས་ས་དེ་གཙང་ལ་འཁྲུངས་རེད་བ། གཙང་ད་རྒྱ་དང་ཕ་རྒྱ་ཡི་རིགས་ཡིན། ཨ་ནི་མ་དེ་ཡང་ཅིག་གཙང་པ་ཡིན་དེ་ངས་རོ་བོད་པ་ཡིན་དེ་དེ་འདྲ་ཅིག་ལ་འཁྲུངས་པ་ཡིན་ཙང་དེ་ནི་མ་དེ་ལ་ཐོག་མ་ད་སྤུ་གུ་སྐྱེ་གི་རེད་བ། ང་ཚོ་མ་དེ་སྤུ་གུ་སྐྱེ་དུས་ཙམ་ནས་མོ་རང་གཅིག་པོ་ད་ཁོ་ཚོ་འབྲོག་པ་ཡིན་ས་རེད་བ། འབྲོག་པ་ཡིན་དུས་ཙམ་ནས་ཁོ་རང་གཅིག་པོ་ད་གུར་ནང་ལ་གུར་བསྡད་བསྡད་དུས་ཙམ་ནས་ ཤ་རྡོག་རྡོག་ཅིག་སྐྱེས་ཡིན་ཟེར། ང་ཚོ་གྲོད་པ་ཟེར་གྱི་རེད་བ། གྲོད་པ་རྡོག་རྡོག་ཅིག་སྐྱེས། གྲོད་པ་དེ་རྡོག་རྡོག་དེ་སྐྱེས་དུས་ཙ་ནས་དེ་ནས་ཨ་མ་དེ་ད་ཁྱད་མཚར། ང་ལ་ནི་དེ་འདྲའི་སྤུ་གུ་མ་སྐྱེ་བ་བྱས་བྱས་གྲོད་པ་རྡོག་རྡོག་དེ་འདྲ་སྐྱེས་ནས་ད་ག་རེ་ཡིན་ན་བསམ་ནས་ཞེད་སྣང་འདྲ་བོ་བྱུང་ནས་དེ་ནས་གྲོད་པ་དེ་དེ་ལ་གཡུགས་བྱས། ཁོ་རང་ད་ནང་མི་གཞན་པ་ད་ས་ཆ་གཞན་པ་ལ་ཡོད་ས་རེད་བ། འདུག་ཕྱིན་ཕར་འགྲོ་དུས་ཙ་ནས་ནང་མི་ཕར་འགྲོ་དུས་ཙ་ནས་དེ་ནི་ཕ་གིར་སླེབས་དུས་ཙ་ནས་དེ་ནི་ཅོ་ཅོ་འདི་གིས་ད་ཁོ་རང་ལ་སྐད་ཆ་དྲིས་པ་རེད། ཨ་མ་འདི་ལ། དེ་ནི་ཁྱོད་རང་གི་དེ་སྤུ་གུ་འདི་ག་པར་ཡོད་ཟེར་དུས་ཙ་ནས་དེ་ནི་སྤུ་གུ་འདི་ནི་ཕ་གིར་སྐྱེས་སོང་། དེ་ནི་གྲོད་པ་རྡོག་རྡོག་ཅིག་མ་ཞིག་མི་འདུག་དེ་ནི་ངས་འདི་ཕར་གཡུགས་བྱས་ཡོང་པ་ཡིན་ཟེར་དེ་འདྲ་ཅིག་ལབ་རེད། འདི་འདྲ་ལབ་དུས་ཨ་ཁ་ཁ་ད་འདི་ཡག་པོ་ཡོད་མ་རེད་བྱས་བྱས་དེ་ནི་ཅོ་ཅོ་འདི་ལམ་སང་རྒྱུགས་འགྲོ་ནས་དེ་ནི་ཕ་གིར་ད་ལྟ་ཁོ་རང་ཚོ་གི་ད་ང་ཚོ་ལྷས་ར་ཟེར་གྱི་རེད་བ། ལྷས་ར་ལུག་དང་དེ་ཚོ་བཞག་ས་འདུག་བ། དེ་ལ་ནི་སླེབས་ཡོང་དུས་ཙ་ནས་དེ་ནི་འདི་ད་ཅི་གི་གྲོད་པ་རྡོག་རྡོག་དེ་གི་མདུན་དེ་ལ་ཨ་ནི་བྱ་རྒོད་ཅིག་གིས་འདུག་སེ་བྱས་ནས་སྲུང་ནས་བསྡད་བསྡད་ཡོད་རེད། བྱ་རྒོད་ཅིག་གིས་སྲུང་ནས་བསྡད་བསྡད་ཡོད་དུས་ཙ་ནས་ཨ་ནི་གང་ཅི་འདི་གྲོད་པ་དེ་ཁ་ཕྱེ་ནས་བལྟ་འོང་དུས་ཙ་ནས་འདི་ནང་ལོགས་ལ་ཁྱེའུ་ཡིད་དུ་འོང་བ་མཚན་དང་ལྡན་པ་རེད་བ། ཨ་ནི་མིག་དེ་ཚོ་དེ་ཆེན་པོ་རེད་བ། དེ་འདྲ་ཅིག་སྤུ་གུ་ཅིག་དེ་འདྲ་ཅིག་སྐྱེས་པ་རེད། ད་གང་ཅི་ཐོན་པ་རེད། ད་དེ་ནི་མ་རེད་བ། འོ་འདི་ད་བྱ་རྒོད་འདི་ཨ་ནི་གྲུབ་ཐོབ་ལ་བ་པ་གི་ཨ་ནི་སྤྲུལ་པ་རེད་ཟེར་ལ། གྲུབ་ཐོབ་ལ་བ་པ་གི་སྤྲུལ་པ། ཁོང་གིས་སྲུང་བྱས་རེད་བ། གཞན་པ་གིས་ད་སེམས་ཅན་དེ་འདྲ་ཟ་མ་བཅུག་པ་ཅིག་དེ་འདྲ་བྱེད་དུས་ཙ་ནས་དེ་འདྲ་བྱས་ནས་གྲུབ་ཐོབ་ལ་བ་པ་དང་འབྲེལ་བ་ཅིག་དེ་འདྲ་ཅིག་ཆགས་བསྡད་ཡོད་རེད་བ། ཨ་ནི་ང་ཚོ་ནམ་རྒྱུན་ཁ་རྒྱུན་ལ་ཡང་ཨ་ནི་གཙང་པ་རྒྱ་རས་མིག་པོ་ཆེ། གླིང་ཆེན་རས་པ་གསུས་པོ་ཆེ། ད་གསུས་པོ་ཆེ་ཟེར་དུས་དེ་གྲོད་ཁོག་ཆེན་པོ་ཡོད་པ་འདྲ། གཙང་པ་རྒྱ་རས་དེ་གཅིན་ཆེན་པོ་ཡོད་པ་འདྲ། དེ་འདྲ་ཅིག་ང་ཚོ་དེ་འདྲ་ད་སྐུ་ཐང་དེ་ཚོ་ནང་ལ་བཞེངས་ཀྱི་འདུག་བ། དེ་འདྲ་ཅིག་བྲིས་ཡས་ཀྱི་ལུགས་སྲོལ་འདུག་བ། འོ་དེ་འདྲ་ཡིན་པ་རེད། ད་དེ་ན་ང་ཚོ་འདི་ངའི་འཕྲོས་ནས་འཕྲོས་བཤད་རྩ་རིག་གི་གནས་བཤད་དང་འབྲེལ་ནས་རེད་བ། འཕྲོས་བཤད་དེ་འདུག་སེ་བྱས་ནས་ཞུས་པ་ཡིན། གྲུབ་ཐོབ་ལ་བ་པ་དང་ག་ཚོད་འབྲེལ་བ་ཆགས་ཀྱི་ཡོད་མེད་དེ་རེད་བ། ཨ་ནི་ད་ལྟ་ང་ཚོ་བཀའ་བརྒྱུད་ཀྱི་ཆོས་དང་འབྲེལ་བ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་རེད། གྲུབ་ཐོབ་ལ་བ་པ་དེ་རེད་བ། གང་ཅི་ཏི་ལོ་པ་གི་བླ་མ་བཞི་བསྟེན་པ་རེད་བ། བཀའ་བབས་ཀྱི་བླ་མ་བཞི་བསྟེན་པའི་ནང་ནས་ཙཱ་རི་ཡ་ཀླུ་སྒྲུབ་ལ་བ་པ། ལ་བ་པ་དེ་གསུམ་པ་དེ་རེད་དོ། ལ་བ་པའི་གི་སྐུ་མདུན་ནས་ད་ནཱ་རོ་ཆོས་དྲུག་གི་ཆོས་ནང་ནས་གཅིག་ཞུས་ཡོད་རེད་བ། འོ་འདི་འདྲ་བྱེད་དུས་ཙང་ནས་ཁོང་གལ་ཆེན་པོ་ཅིག་ཆགས་བསྡད་ཡོད་རེད། བཀའ་བརྒྱུད་ཡོངས་ལ་གལ་ཆེན་པོ་ཅིག་ཆགས་བསྡད་ཡོད་རེད་ཟེར་ཞུ་ཡ་ཡིན། ད་གང་ཅི་ད་ཁོང་ཙཱ་རི་ཏྲ་ལ་གནས་སྒོ་དེ་ཚོ་ཕྱེ། ཕ་གི་ལ་ད་སྒོམ་བསྐྱོན་ནས་བཞུགས། དེ་ནི་དེ་སྐབས་སུ་ལ་དེ་ནི་ད་ལྟ་ད་ང་ཚོ་འདི་ཟེར་གྱི་རེད་བ། ལྷ་མོ་རེ་མ་ཏི་ལ་སོགས་པ་དེ་ཚོ་དམ་ལ་བཏགས་གནང་། དེ་ནི་རྡོ་རྗེ་གཡུ་སྒྲོན་མ་ལ་སོགས་པ་ད་དེ་ཚོ་ང་ཚོ་རྡོ་རྗེ་གཡུ་སྒྲོན་མ་ཟེར་དུས་ད་བཀའ་སྲུང་འདྲ་བོ་ཅིག་རེད་བ། དེ་ཚོ་ལྷ་མོ་གཡུ་སྒྲོན་མ་ལ་སོགས་པ་དེ་ཚོ་ཡང་ཁོང་གིས་དམ་ལ་བཏགས་གནང་། དེ་འདྲ་བྱས་བྱས་ད་གང་ཅི་ཆོས་སྲུང་ལ་ཡར་བསྐོས། ད་ག་ནང་བཞིན་གྱི་ཁོང་དེ་ད་མཚམས་སྒྲུབ་གནང་ནས་བཞུགས་པའི་སྐབས་སུ་ལ་དེ་ནི་ཕག་མོ་ཞལ་དངོས་སུ་མཇལ། ཕག་མོ་ཞལ་མཇལ་ནས་དེ་ནི་ཕག་མོས་ཀྱིས་དེ་ནི་ཁོང་ལ་ལུང་བསྟན་གནང་ནས་རེད་བ། ཨ་ནི་ཁྱོད་རང་གི་ད་བསྟན་པ་འདི་ཨ་ནི་བྱ་རྒོད་པོའི་ཉིན་ལམ་18ལ་ནི་ཕར་ཁྱབ་ས་རེད། དེ་འདྲ་བྱས་ནས་ད་ཕག་མོས་ཀྱིས་ལུང་བསྟན་ཡང་གནང་། དེ་སྐབས་སུ་ལ་ཁོང་ཨ་ནི་སྒྲུབ་པ་སྐྱོན་བཞུགས་པའི་སྐབས་སུ་ལ་དེ་ནི་གང་ཅི་བདེ་མཆོག་གི་ཡང་ཨ་ནི་ཞལ་གཟིགས་བྱུང་། བདེ་མཆོག་ཞལ་གཟིགས་བྱུང་། བདེ་མཆོག་གིས་ཡང་ཨ་ནི་ཁྱེད་རང་དེ་ནི་མ་འོངས་པ་ན་ཁྱེད་རང་ད་ཚེ་གཅིག་ལ་སངས་རྒྱས་ཀྱི་རེད་ཟེར་དེ་འདྲ་བྱས་ནས་ལུང་བསྟན་བྱུང་པ་ཡིན་ས་རེད། ད་གང་ཅི་དེ་ཚོ་ད་ང་ཚོ་གང་ཟག་ཕལ་པའི་ངོ་ལ་ད་བློ་ལ་མ་ཤོང་ཡ་འདྲ་བོ་ཅིག་རེད་དེ། ངོ་མ་དེ་འདྲ་བྱུང་པ་ཡིན་ས་རེད། ད་ལུང་བསྟན་དང་དེ་ཚོ་མང་པོ་ཅིག་ཡོང་གི་ཡོད་རེད། རེད་བ། ད་བླ་མ་མཚན་ལྡན་ལ་ལུང་བསྟན་མཚན་ལྡན་མང་པོ་ཡོང་གི་ཡོད་རེད། ད་ང་ཚོ་འདྲ་བོ་ཡིན་ན་ལུང་བསྟན་འདྲ་མིན་མང་པོ་ཡོང་གི་ཡོད་རེད་བ། དེང་སང་དེ་ཚོ་ལ་ཆ་བཞག་ང་ཚོ་འདྲ་བོ་ཡིན་ན་ང་ཚོའི་ལུང་བསྟན་དེ་ཚོ་ལ་ཆ་བཞག་ཡ་ཞེ་དྲག་ཞེ་དྲག་གང་ཡང་ཡོད་མ་རེད། འོ་འདུག་བྱས་བྱས་དེ་ནས་གང་ཅི་ཁོང་ད་ལྟ་ཙཱ་རི་ལ་ཡོད་པའི་གི་ཨ་ནི་ད་ཁ་ཊམ་སྡོང་པོ་གསུམ་པ་བྱས་བྱས་ད་གང་ཅི་ནགས་ཀྱི་ད་ཤིང་ནགས་མཐུག་པོ་འདྲ་བོ་ཡོད་ས་རེད། དེ་ལ་ནི་ཤིང་སྡོང་ཅིག་འདུག་ཁ་ཊམ་གྱི་ཚུལ་དུ་དེ་འདྲ་བྱས་ནས་ཡོད་པ་ཡིན་ས་རེད་བ། འོ་དེ་ལ་ནི་དེའི་གི་འོག་དེ་ལ་ད་ཁ་ཊམ་སྡོང་པོ་གསུམ་པའི་གི་དེའི་གི་འོག་ལ་ཁོང་དེ་ནི་སྒོམ་གནང་བྱས་རེད་བ། ཨ་ནི་ཟླ་བ་3གྱི་རིང་ལ་དེ་ནི་གང་ཅི་ཞབས་རྡོ་རྗེ་སྐྱིལ་ཀྲུང་གནང་། ཨ་ནི་སྐུ་དེ་ནི་གཡོ་བ་མེད་པ། ཨ་ནི་འདུག་བྱས་ནས་ཏིང་ངེ་འཛིན་སྒང་ལ་ཅིག་མཉམ་པར་བཞག་དུས་ཙ་ནས་ཨ་ནི་ཟླ་བ་3གྱི་ཉི་མ་མཐའ་མ་དེ་ལ་ཨ་ནི་ཁོང་གང་ཅི་མདུན་གྱི་ནམ་མཁའ་ལ་ཡ་ཨ་ནི་སངས་རྒྱས་རབས་བདུན། ང་ཚོ་སངས་རྒྱས་རབས་བདུན་ཞུ་གི་རེད་བ། སངས་རྒྱས་རབས་བདུན་བྱོན་བྱས་ནས་སངས་རྒྱས་རབས་བདུན་གྱི་ཞལ་གཟིགས་བྱུང་། སངས་རྒྱས་རབས་བདུན་གྱི་ཞལ་གཟིགས་བྱུང་བ་མ་ཚད་ཀྱི་ཨ་ནི་སངས་རྒྱས་རབས་བདུན་གྱིས་ཨ་ནི་ཁོང་ལ་ཨ་ནི་ད་ལྟ་འདི་རྟེན་འབྲེལ་རབས་བདུན་ཟེར་ད་ང་ཚོ་འབྲུག་ལུགས་ཀྱི་ད་ ཆོས་རྩ་ཆེན་པོ་ཅིག་རེད། དེ་ཨ་ནི་ཁོང་ལ་དེ་དུས་ཨ་ནི་ཁོང་ལ་གནང་པ་རེད། རྟེན་འབྲེལ་རབ་བདུན་ཟེར་དེ། རྟེན་འབྲེལ་རབ་བདུན་ཟེར་དེ་དེ་ནི་ཁོང་ཚང་མ་ཐོབ་གནང་པ་རེད། དེ་རྟེན་འབྲེལ་རབ་བདུན་དེའི་སྐོར་དེ་གའི་དེ་ལ་ཕ་ཆོས་ཞུ་ཡོད་རེད། ང་ཚོ་ཕ་ཆོས། འབྲུག་ལུགས་ཀྱི་ཕ་ཆོས་དང་བུ་ཆོས་ཟེར་བ། ཕ་ཆོས་དེ་འདྲ་བྱས་ནས། དེ་ཨ་ནི་མར་པ་ལ་སོགས་པ་མི་ལ་ལ་སོགས་པ་དེ་ནས་མར་བརྒྱུད་ཡོད་མ་རེད། དེ་ཁ་ཐུག་ད་སངས་རྒྱས་ཀྱི་ཞལ་ནས་མར་གསུངས་པ་ཅིག་ཡིན་དུས་ཙ་ནས་ཕ་ཆོས་ཉེ་བརྒྱུད་འདྲ་པོ་ཅིག་རེད་བ། འོ་དེ་འདྲ་བྱས་ནས་ཆགས་བསྡད་ཡོད་རེད། ཨ་ནི་ཁོ་རང་གིས་དེའི་ཆོས་ད་ལྟ་རྟེན་འབྲེལ་རབ་བདུན་གྱི་ཆོས་དེ་གའི་དེ་ཆ་ཚང་ཕར་དེ་ནི་གཞན་པ་ལ་གནང་བ་རེད་བ། ང་ཚོས་ད་གང་ཅི་སྒྲུབ་བརྒྱུད་ཀྱི་སློབ་བརྒྱུད་འཛིན་པ་ཚང་མ་ལ་མར་གནང་ཡོད་རེད་བ། དེ་འདྲ་ཡིན་དུས་ཙ་ནས་རྟེན་འབྲེལ་རབ་བདུན་དེ་དམིགས་བསལ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། ང་རང་ཚོའི་སྤྱིར་བཏང་རྟེན་འབྲེལ་སྐོར་ལ་ད་ཕྱག་དཔེ་དེ་ཚོ་ནང་ལ་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་རེད་བ། ཕར་ཕྱིན་དང་དེ་ཚོ་མང་ཆེ་རྟེན་འབྲེལ་སྐོར་ལ་གསུངས་ཡོད་རེད་བ། དེ་འདྲའི་ད་རྟེན་འབྲེལ་སྐོར་ལ་གསུངས་ཡོད་རེད། དེ་ནི་རྟེན་འབྲེལ་ཉམས་ལེན་གྱི་ཨ་ནི་ཐོག་ནས་ཨ་ནི་ད་སྒྲུབ་པ་སྐྱོན་ཡ་ལ་སོགས་པ་ཨ་ནི། དེ་ད་གང་ཅི་རྟོགས་པ་མངོན་དུ་འགྱུར་བ་ལ་སོགས་པ་དེ་ཨ་ནི་ད་ལྟ་འབྲུག་པ་བཀའ་བརྒྱུད་ཀྱི་འདི་ད་གང་ཅི་རྟེན་འབྲེལ་རབ་བདུན་ཟེར་ཡ་དེ་གི་ཆོས་འདི་ལ་བརྟེན་ནས་ཨ་ནི་ཡོང་གི་ཡོད་རེད་ད། དེ་འདྲ་ཡིན་དུས་ཙང་ནས་འདི་རྟེན་འབྲེལ་གྱི་འདི་ད་གང་ཅི་ཉམས་ལེན་འདི་ཧ་ཅང་གི་རྩ་ཆེན་པོ་ཅིག་དེ་འདྲ་ཅིག་ཡིན་པ་རེད། ད་ཁ་ཤས་ཀྱིས་ཧ་མ་གོ་ཅིག་ཡ་ད་རྟེན་འབྲེལ་ཟེར་དེ་ག་འདྲ་རེད་ཟེར། ད་དེ་བརྒྱུད་པ་དེ་ག་འདྲ་རེད་ཟེར། དེ་དེ་འདྲ་ཅིག་ཡོད་རེད་ཟེར། ད་དེ་ཁོ་རང་རང་བཟོ་འདྲ་པོ་ཅིག་ཡིན་གྱི་རེད་ཟེར་ཡ་འདྲ་པོ། ད་འདི་ལ་ཡང་ཏོག་ཙམ་ལོག་ལྟ་སྐྱེ་ཡ་འདྲ་པོ་དེ་འདྲའི་ཁ་ཤས་ཁ་ཤས་དེ་འདྲ་ཡོང་བསྡད་ཀྱི་འདུག་ཨ། དེ་ཚོ་ད་ཏོག་ཙམ་ཅིག་གི་ཆོས་འབྱུང་རེད། ད་ག་ནང་བཞིན་གྱི་རྣམ་ཐར་རེད། ཨ་ནི་ད་གང་ཅི་ཆོས་བརྒྱུད་གཞན་པ་དེ་ཚོ་གི་ཨ་ནི་འབྱུང་ཁུངས་དང་ཨ་ནི་བླ་མའི་གི་མན་ངག་དང་དེ་ཚོ་ལ་དེ་ནི་དོ་སྣང་མེད་པའི་གི་ད་གང་ཅི་རྐྱེན་བྱས་བྱས་ནི་དེ་འདྲ་ཡོང་གི་ཡོད་རེད་བ། ད་ལབ་རྒྱུ་གླེང་རྒྱུ་ཞིག་ཡོང་གི་ཡོད་རེད། དེ་འདྲ་ཡིན་དུས་ཆོས་བརྒྱུད་གཞན་ལ་ཡང་སོ་སོས་ཀྱི་དོ་སྣང་གནང་པ་ཡིན་ན་ཨ་ནི་ཡང་ཆོས་རྟེན་འབྲེལ་གྱི་ད་ཆོས་ཉམས་སུ་ལེན་ཡ་ཡོད་པ་རེད་བ། དེ་འདྲས་ཡོང་གི་ཡོད་རེད། ད་ང་ཚོ་དཔེ་ཆ་རྐྱང་རྐྱང་ཅིག་ད་མ་སྦྱང་མ་བདེ་བ་བྱས་བྱས་རེད་བ། ཉམས་ལེན་གྱི་ཐོག་ནས་ཁོ་རྩལ་བཏོན་ཐུབ་པའི་ཅིག་དེ་འདྲས་ཅིག་ཡོད་བསྡད་པ་རེད། འོ་འདུག་བྱས་བྱས་ད་གང་ཅི་རྟེན་འབྲེལ་རབ་བདུན་ཟེར་ཁོང་འདུག་བྱས་ནས་ཞུས་གནང་པ་རེད། ཨ་ནི་ད་སངས་རྒྱས་རབས་བདུན་ནས་རྟེན་འབྲེལ་རབས་བདུན་ཞུས་དུས་ད་ཧ་ཅང་གི་རྩ་ཆེན་པོ་རེད་བ། འོ་འདུག་བྱས་བྱས་དེ་ནི་ད་དེ་ནས་བཟུང་སྟེ་དེ་ནི་ཁོང་ད་གང་ཅི་འགྲོ་དོན་གནང་ཡས་ཀྱི་འགོ་འདྲ་པོ་ཞིག་ཚུགས་བྱས། ཁོང་ད་འགྲོ་དོན་གནང་ཡས་ཀྱི་སྔར་ལུང་བསྟན་ཡོད་རེད། ད་ནང་བཞིན་གྱི་ཁོ་རང་གི་ཉམས་བཞེས་དེ་ཚོ་ཚང་མ་འདྲ་པོ་ཅིག་མཐར་ཕྱིན་པ་གནང་ཚར་ཡིན་དུས་ཙང་ནས་ཨ་ནི་གང་ཅི་ད་འགྲོ་དོན་བྱེད་ཀྱི་འགོ་བཙུགས་པ་ཡིན་པ་རེད། ད་འདིའི་འགྲོ་དོན་གནང་སྟངས་འདི་མ་ཞུས་པའི་སྔོན་ལ་ངས་ག་རེ་ཅིག་ཞུ་སྙིང་བྲོ་སོང་ཞུས་པ་ཡིན་ན། ཁོང་གིས་ད་དམིགས་བསལ་གྱི་ད་ཁོ་རང་གི་སྐུ་ཚེ་ནང་ལོགས་ལ་དེ་ནི་ཉམས་བཞེས་གནང་ཡ་གི་རེད་བ། ཆོས་གང་དང་གང་ཡོད་མེད་སྐོར་དེ་ཅིག་ཞུས་ན་བསམ་སོང་། ད་འདི་ཡང་མཁྱེན་དགོས་ཡ་དེ་གལ་ཆེན་པོ་ཆགས་ཀྱི་ཡོད་རེད་བ། འབྲུག་པ་བཀའ་བརྒྱུད་ཟེར་དུས་འབྲུག་པ་བཀའ་བརྒྱུད་ཀྱི་ཉམས་ལེན་གཙོ་བོ་ག་རེ་གནང་གི་ཡོད་རེད་ཟེར་དུས་དེ་ཚོ་ཤེས་ཡ་གལ་ཆེན་པོ་རེད་བ། དེ་འདྲ་ཡིན་དུས་ཙང་ནས་ཁོང་གི་ཉམས་བཞེས་དེ་ལ་ཡ་ཨ་ནི་ཐུགས་དམ་གྱི་ལྷ་དགུ་ཟེར་ནས་ཡོད་རེད། ད་ཐུགས་དམ་གྱི་ལྷ་དགུ་རེད་བ། ལྷ་དགུ་དེ་ནང་ནས་ཨ་ནི་དང་པོ་དེ་ཨ་ནི་ང་ཚོ་ད་ག་རེ་ཞུ་དགོས་རེད། རེད། ཐུགས་དམ་གྱི་ལྷ་ལྔ་དང་ཨ་ནི་ཁྲེལ་དགོད་ཀྱི་ཆོས་བཞི་ཟེར་ད་གང་ཅི་འདུག་བྱས་ནས་དབྱེ་བ་འདྲ་པོ་དེ་འདྲ་ཕྱེ་ཡོད་རེད། ཐུགས་དམ་གྱི་ལྷ་ལྔ། ཁྲེལ་དགོད་ཀྱི་ཆོས་བཞི་ཟེར། ཐུགས་དམ་གྱི་ལྷ་ལྔ་འདི་ཨ་ནི་ག་རེ་ཆགས་ཀྱི་ཡོད་རེད་ཞུས་པ་ཡིན་ན། དང་པོ་འདི་ཨ་ནི་ཕག་མོ་བྱིན་རླབས་ཀྱི་སྐོར་ར། ཕག་མོའི་སྐོར་དེ་ག་དེ་རེད། ཕག་མོ་བྱས། ཨ་ནི་དེ་རྗེས་ལ་ཨ་ནི་གཉིས་པ་དེ་ག་རེ་ཆགས་ཀྱི་ཡོད་རེད་ཞུས་པ་ཡིན་ན། ཨ་ནི་ད་ལྟ་ང་ཚོ་དེ་ད་བདེ་མཆོག་དངོས་གྲུབ་ཀྱི་སྐོར་ར། བདེ་མཆོག་གི་སྐོར་དེ་ག་དེ་བདེ་མཆོག་དང་ད་ཉམས་བཞེས་གནང་སྟངས་ར། ད་ཕག་མོ་དང་བདེ་མཆོག་གཉིས་བཀའ་བརྒྱུད་ཀྱི་ད་ཉམས་བཞེས་གཙོ་བོ་འདྲ་པོ་ཆགས་ཀྱི་ཡོད་ཙང་ནི། ད་གང་ཅི་དངོས་གྲུབ། བདེ་མཆོག་གི་སྐོར། བདེ་མཆོག་དངོས་གྲུབ་ཀྱི་སྐོར། དེ་ག་ནང་བཞིན་གྱི་གསུམ་པ་དེ་ག་རེ་ཆགས་ཀྱི་ཡོད་རེད་ཞུས་པ་ཡིན་ན། དེ་ནི་ལྷན་སྐྱེས་ཀུ་ས་ལིའི་སྐོར། ལྷན་སྐྱེས་ཟེར་དུས་ཙང་ནི་བདེ་མཆོག་ལྷན་སྐྱེས་ཟེར་ནས་རེད་བ། བདེ་མཆོག་རྐྱང་པ་ཅིག་ཡོད་རེད། ཕྱག་གཉིས་པ་ཅན་ཅིག་ཞལ་གཅིག་པ་ཕྱག་གཉིས་པ་ཅན་ཅིག་ཡོད་རེད། འདི་ལ་ནི་བདེ་མཆོག་ཀུ་ས་ལི་པ་ཟེར་དེ་འདྲ་ཞུས་ད་ཞུ་དགོས་རེད། འདི་གསུམ་པ་དེ་བྱས། ཨ་ནི་བཞི་པ་དེ་ག་རེ་ཞུས་པ་ཡིན་ན། ཨ་ནི་གཏུམ་མོ་དྲོད་ཀྱི་སྐོར། གཏུམ་མོ་གི་ཉམས་ལེན་གནང་ཡ་དེ་ཚོ། ད་འབྲུག་པ་བཀའ་བརྒྱུད་དེ་དམིགས་བསལ་གྱི་ད་གཏུམ་མོ་ལ་ཞེ་པོ་ཅིག་ཡོད་ཟེར་དེ་འདྲ་བྱས་ནས་གསུང་སྲོལ་ཅིག་འདུག་བ། འོ་དེ་ནི་གཏུམ་མོ་ཨ་ནི་དྲོད་ཀྱི་སྐོར། ད་ག་ནང་བཞིན་གྱི་ལྔ་པ་འདི་ཨ་ནི་དེ་ནི་སྲུང་མ་བྱ་རོག་གདོང་ཅན་གྱི་སྐོར། རེད་བ། ཨ་ནི་ང་ཚོ་ད་སྲུང་མའི་གི་རྒྱུད་དེ་ཚོ་ཡོད་རེད་བ། ག་འདྲས་ག་འདྲས་བྱུང་ཡིན་མེད། དེ་ཚོ་ལས་ཀྱི་མགོན་པོ་བྱ་རོག་གདོང་ཅན་རེད་བ། འདིའི་སྐོར་དེ་གི་འདི་རེད། འདུག་བྱས་ནས་ལྔ་དེ་བྱས། ད་འཕྲལ་དགོས་ཀྱི་ཆོས་བཞི་ཞུ་ན་མི་འདུག་ད་ཉམས་བཞེས་བཞི་དེ་ག་རེ་ཞུས་པ་ཡིན་ན། ཨ་ནི་ཐོག་མ་འདི་ལ་ང་རང་ཚོ་དེ་ནི་ངན་སོང་གི་ད་ངན་སོང་རྣམ་འཇོམས་ཀྱི་ཨ་ནི་ཆོ་ག་དེ་ནི་མི་འཁྲུགས་པ་དེ་རེད། མི་འཁྲུགས་པ། མི་འཁྲུགས་པ་གི་སྐོར་དེ་བྱས། དེ་ག་ནང་བཞིན་གྱི་ཨ་ནི་ཚེ་དཔག་མེད་ལྷ་ལྔ་གི་སྐོར་དེ་རེད། ཨ་ནི་ཚེ་སྒྲུབ་ཡ་རེད་བ། ང་ཚོ་ཚེ་སྒྲུབ་གནང་ཡ་དེ་ཚོ་དེ་རེད། གཉིས་པ་དེ་བྱས། ཨ་ནི་གསུམ་པ་དེ་ཨ་ནི་ང་ཚོ་སྡིག་སྦྱོང་བྱས། ཨ་ནི་རྡོ་རྗེ་སེམས་དཔའི་སྐོར། བཞི་པ་འདི་ཨ་ནི་སྙིང་རྗེ་གི་དེ་ནི་ཡི་དམ་ཨ་ནི་སྤྱན་རས་གཟིགས་ཀྱི་སྐོར་དེ་གི་དེ་ཆགས་འདིར། ད་འདུག་སེ་བྱས་བྱས་ལྔ་དང་བཞི་བརྩིས་པའི་དེ་དགུ་ཆགས་ཀྱི་ཡོད་རེད་བ། འོ་དེ་གི་དེ་ཐུགས་དམ་ལྷ་དགུ་གི་ད་ཉམས་བཞེས། འགྲོ་མགོན་གཙང་པ་རྒྱ་རས་ཀྱི་ཉམས་བཞེས་གཙོ་བོ་ད་ལྷ་དེ་ཚོ་ལ་འདུག་བྱས་ནས་གནང་བྱས། ད་དེ་ཚོ་ཚང་མ་ང་ཚོ་ད་གཙོ་བོ་གཙོ་བོ་བསྐྱེད་རིམ་གྱི་དབང་དུ་བྱས་ནས་འགྲོ་གི་ཡོད་རེད་བ། བསྐྱེད་རིམ་དང་རྫོགས་རིམ་གཉིས་ཀ་ཡོད་རེད། ད་གཙོ་བོ་འདུག་བྱས་བྱས། དེ་ནས་ད་གང་བྱས་གཙོ་བོ་ད་བསྐྱེད་རིམ་གྱི་དབང་དུ་ལྷ་སྒོམ་ཡ་དང་འདི་ཚོ་མང་ཆེ་བསྐྱེད་རིམ་གྱི་དབང་དུ་བྱས་ནས་འདི་བྱེད་ཀྱི་ཡོད་རེད་བ། འོ་འདུག་བྱས་བྱས་དེ་ནས་ད་ད་ལྟ་ངས་ཞུས་པ་འདི་གི་དེ་རེད། དེ་ནི་ཁོ་རང་གི་ཉམས་བཞེས་གཙོ་བོ་བྱས། ད་དེ་མ་ཡིན་པའི་གི་ཡང་ང་ཚོ་ད་ལྟ་ཁོང་གི་ཉམས་བཞེས་གནང་ཡ་གི་ཨ་ནི་ད་ང་ཚོ་འདི་ཞུ་གི་རེད་བ། ད་ཐུགས་དམ་གྱི་ཆོས་ལྔ་འདྲ་པོ་ཅིག་ཡོད་རེད། ཡང་ཆོས་ལྔ་ཟེར་ན་མི་འདུག་ད་རྩ་བ་ར་གདམས་ངག་རྩ་བ་ལྔ་ཞུས་ན་འགྲིག་གི་འདུག་བ། ད་གདམས་ངག་རྩ་བ་ལྔ་ཞིག་ཡོད་རེད། ད་གདམས་ངག་རྩ་བ་ལྔ། རྩ་བ་ལྔ་ཞུས་ནས་འགྲིག་གི་འདུག་ཨ་ནི་ཡང་མིན་ན་གདམས་ངག་སྡོང་པོ་ལྔ་པ་ཞུ་བར། སྡོང་པོ་ལྔ། ད་སྡོང་པོ་འདྲ་པོ་ལྔ་བྱས་བྱས་འདུག་ཞུ་གི་ཡོད་རེད། ད་འདི་ག་འདྲ་རེད་ཞུས་པ་ཡིན་ན། ལྟ་བ་གཙོ་བོར་སྟོན་པ་ཕྱག་རྒྱ་ཆེན་པོ། ཕྱག་རྒྱ་ཆེན་པོའི་ཉམས་ལེན་འདི་བྱས། གཉིས་པ་འདི་སྒོམ་པ་གཙོ་བོར་སྟོན་པ་ནཱ་རོ་ཆོས་དྲུག་ནཱ་རོ་ཆོས་དྲུག་འདི་བྱས། ཨ་ནི་གསུམ་པ་འདི་སྤྱོད་པ་གཙོ་བོར་སྟོན་པ་རོ་སྙོམས་སྐོར་དྲུག་རོ་སྙོམས་སྐོར་དྲུག་འདི་ངས་དེ་ཅིག་ཞུས་ཡིན་པ། གང་བྱུང་དང་བྱུང་ལུགས་འདི་གི་འདི་བྱས། དེ་ནི་བཞི་པ་འདི་འབྲས་བུ་གཙོ་བོར་སྟོན་པ་རྟེན་འབྲེལ་རབ་བདུན། རྟེན་འབྲེལ་རབ་བདུན་ད་ལྟ་ངས་ཞུས་ཚར་ཡིན་པ། འདི་ཀུན་ད་འདི་བྱས། ཨ་ནི་ལྔ་པ་འདི་ནི་གང་བྱས། ཀུན་ལ་ཁྱབ་པའམ་ཀུན་ལ་སྤྱོད་པ། ལམ་ཟབ། ལམ་ཟབ་བླ་མ་སྒྲུབ་པའམ། དེ་བླ་སྒྲུབ་འདི་གི་འདི་རེད། བླ་སྒྲུབ་ཀྱི་སྐོར་འདི་གི་འདི་ཆ་ཚང་འདུག་བྱས་ནས་བྱེད་དུས་ཙ་ནི་ད་འདི་ལྔ་འདི་ལ་ཨ་ནི་གདམས་ངག་སྡོང་པོ་ལྔ་པ་ཞུ་གི་ཡོད། ད་འདི་དཔེ་ང་རང་ཚོ་ད་ལྟ་ད་རྫོགས་རིམ་གྱི་དབང་དུ་བྱས་ནས་རོ་ཉམས་བཞེས་གནང་ཡ་དེ་འདྲས་ཡོད་རེད་ཟེར་ཞུ་ཡ་ཡིན་རོ། དེ་འདི་ད་གང་བྱས་ད་ཅི་དགུ་དང་ད་ལྟ་ལྔ་འདི་གི་དེ་ད་ང་རང་ཚོ་ཉམས་བཞེས་གཙོ་བོ་གཙོ་བོ་ཅིག་འབྲུག་པ་བཀའ་བརྒྱུད་ཀྱི་ད་འདི་གི་དེ་ཆགས་བསྡད་ཡོད་རེད། འདུག་བྱས་ད། ད་ལྟ་ངས་ད་ཞུས་པ་འདི་གི་འདི་ཨ་ནི་ད་ཁོ་ཚོ་ཁོ་མདོར་བསྡུས་ཅིག་ཞུས་པ་ཡིན་ན་ཁོ་ད་སྡེ་ཚན་གསུམ་འདྲ་བོ་ཅིག་ལ་མར་བསྡུ་གི་ཡོད་རེད། སྡེ་ཚན་དང་པོ་འདི་ག་རེ་ཞུས་པ་ཡིན་ན་དེ་ནི་ང་ཚོ་ལྟ་བའི་སྐོར་འདི་གི་འདི་རེད། ང་ཚོ་ད་ཕྱག་རྒྱ་ཆེན་པོ་དང་ལྟ་བའི་སྐོར་འདི་གི་འདི་ཆ་ཚང་ཅིག་ཨ་ནི་ཡར་ཁུངས་གཏུགས་ས་འདྲ་བོ་འདི་རྗེ་སྒམ་པོ་པའམ་དྭགས་པོ་རིན་པོ་ཆེ་ལ་ཡར་ཁུངས་གཏུགས་ཀྱི་ཡོད་རེད་ཞུ་ཡ་ཡིན། ད་གཉིས་པ་འདི་ཨ་ནི་ང་ཚོ་ད་ལྟ་འདི་ད་ང་ཚོ་གདམས་ངག་འདི་གི་འདི་རེད་བ། གདམས་ངག་འདི་གི་འདི་མང་ཆེ་ཅིག་ཨ་ནི་ང་ཚོ་ད་ལྟ་རས་ཆུང་སྙན་བརྒྱུད་ཀྱི་ཡར་ཁུངས་གཏུགས་བྱས། ཨ་ནི་རས་ཆུང་པ་ལ་ཡར་ཁུངས་གཏུགས་ཀྱི་ཡོད་རེད་ཞུ་ཡ་ཡིན། ཨ་ནི་ད་གསུམ་པ་འདི་ག་འདྲ་རེད་ཞུས་པ་ཡིན་ན། ཨ་ནི་ང་ཚོ་ད་ལྟ་སྤྱོད་པའི་གི་སྐོར་འདི་གི་འདི་སྤྱོད་པ་ཡོད་རེད་བ། སྤྱོད་པའི་ལྟ་བ་སྒོམ་པ་སྤྱོད་པ་ཡིན་དུས་ཙང་སྤྱོད་པའི་གི་སྐོར་འདི་གི་འདི་ཆ་ཚང་དེ་ནི་རྟེན་འབྲེལ་ལ་ཡ་རེད་བ། རྟེན་འབྲེལ་རབ་བདུན། འབྲས་བུ་རྟེན་འབྲེལ་རབ་བདུན་ལ་ཡ་འདུག་བྱས་ནས་ཁུངས་གཏུགས་བྱས། ཡང་མིན་ད་རྟེན་འབྲེལ་སྤྱི་བཏང་གི་རྟེན་འབྲེལ་ཆོས་འདི་གི་འདི་ལ་ཡ་ཁུངས་གཏུགས་བྱས། འདུག་བྱས་ནས་གང་ཅི་འདི་ཚོ་སྡེ་ཚན་གསུམ་འདི་ནང་ལོགས་ལ་ནི་ཐམས་ཅད་མ་འདུས་པ་མེད་པ་འདྲ་བོ་ཅིག་རྟེན་འབྲེལ་ཅིག་ད་ལྟ་བ་སྒོམ་པ་སྤྱོད་པ་ཟེར་ལ་ནི་འདུག་བྱས་ནས་ལྟ་སྒོམ་སྤྱོད་གསུམ་འདི་ཡ་མ་བྲལ་བ་ཅིག་དགོས་རེད་ཟེར་གསུང་གི་ཡོད་རེད་བ། འདི་འདྲ་ཅིག་ནི་ཡིན་པ་རེད། དེ་ནས་ད་དེ་འདྲ་ཡོད་པ་ཡིན་ན་ཡང་ད་ང་རང་ཚོ་འདི་གི་རྒྱབ་ལྗོངས་འདི་ཤེས་ཡ་གལ་ཆེན་པོ་རེད་བ། ཆོས་གང་ནས་བྱུང་བའི་ཁུངས་འདི་མ་ཤེས་ན་འགྲིག་གི་མེད་པ་ཡིན་ཙང་། དེ་ནས་ད་ལྟ་འདི་དྭགས་པོ་རིན་པོ་ཆེ་གི་དེ་ནི་ལྟ་བ་ཟེར་ན་མི་འདུག་དེ་ནི་ལྟ་བ་ཕྱག་རྒྱ་ཆེན་པོ་འདི་ཨ་ནི་བྱུང་ས་འདྲ་བོ་འདི་ནཱ་རོ་པ་ནས་ཚུར་བྱུང་བ་རེད། དེ་ཡང་ཁུངས་གཏུགས་ས་འདི་དེ་ནི་ང་རང་ཚོ་ད་མདོ་རྒྱུད་བསྟན་བཅོས་གཉིས་ཡོད་པའི་ནང་ནས་དེ་ནི་རྒྱུད་ཀྱི་བསྟན་བཅོས་དེ་ནི་སེར་པོ་སེར་པོ་ཟེར་གི་རེད་བ། སེར་པོ་ཟེར་ཡ་དང་དེ་ནི་ས་ར་ཧ་གི་ཆོས་དོ་བ་ཟེར་དོ་བ། དོ་བ་དང་སེར་པོ་ལ་སོགས་པ་ལ་ཁུངས་ཕར་གཏུགས་ཀྱི་ཡོད་རེད། ཁུངས་གཏུགས་བྱས་ཨ་ནི་ལྟ་བ་ཕྱག་རྒྱ་ཆེན་པོའི་སྐོར་འདི་མར་གསུང་གི་ཡོད་རེད་བ། འོ་དེ་འདྲས་ཡིན་པ་འདྲ། ད་ག་ནང་བཞིན་གྱི་ཨ་ནི་གང་ཅི་ལྟ་བའི་སྐོར་འདི་གའི་འདི་ད་ང་ཚོ་འདི་ཟེར་གྱི་རེད་བ། སེམས་དངོས་པོའི་གནས་ལུགས་དང་ལུས་དངོས་པོའི་གནས་ལུགས་ཀྱི་ད་ཆོས་འདི་ཚོ་ཞུ་གི་ཡོད་རེད་བ། གང་ཅི་སེམས་དངོས་པོའི་གི་གནས་ལུགས་ཀྱི་ཆོས་དེ་ནི་ཕྱག་རྒྱ་ཆེན་པོ་དང་འབྲེལ་བསྡད་མཁན་གྱི་ཆོས་འདི་གའི་འདི་ཆ་ཚང་ཅིག་ད་ཡ་མདོར་བསྡུས་ནས་ཡ་ཁུངས་གཏུགས་ས་འདྲ་པོ་དེ་ཨ་ནི་ང་ཚོ་ད་རྒྱུད་ཀྱི་རྒྱུད་སྡེ་མང་པོ་ཞུགས་པ་ཡིན་ཙང་རྒྱུད་སྡེ་དེ་གའི་དང་དེ་ནི་རེད། ད་མདོ་རྒྱུད་བསྟན་བཅོས་རྣམས་སུ་ཡ་ཁུངས་གཏུགས་ཀྱི་ཡོད་ས་རེད། ཁུངས་ད་ཅི་ངས་ཞུས་པ་ནང་བཞིན་དུ་བ་དང་སེར་པོ་ལ་སོགས་པ་ཁུངས་གཏུགས་པ་ནང་བཞིན་ཡང་མདོ་རྒྱུད་གཞན་པ་མང་པོ་ཅིག་ལ་ཡ་ཁུངས་གཏུགས་ཀྱི་ཡོད་ས་རེད། དཔེར་ན་ལང་ཀར་གཤེགས་པའི་མདོ་ལ་སོགས་པ་དང་བླ་མ་ལྔ་བཅུ་པ་ལ་སོགས་པ་འདི་ཚོ་ལ་ཡང་ཡ་ཁུངས་གཏུགས་བྱས་འདུག་ཕྱིན་མ་ཡིན་པ་ཡིན་ས་རེད། དེ་ག་ནང་བཞིན་གྱི་ཨ་ནི་ད་ཅི་ངས་ད་ཕྱག་རྒྱ་ཆེན་པོའི་གི་ད་སྒམ་པོ་པའི་གི་ད་ཕྱག་རྒྱ་ཆེན་པོའི་གི་ལྟ་བ་འདི་ད་མདོ་རྒྱུད་བསྟན་བཅོས་རྣམས་སུ་ཁུངས་གཏུགས་བྱས་ཨ་ནི་མ་ད་གང་བྱས་མ་གསུངས་པ་ཡིན་པ། ད་འདི་བྱུང་ས་འདྲ་པོ་འདི་ནཱ་རོ་པ་ནས་མར་བྱུང་རེད་བ། ནཱ་རོ་པ་ནས་མར་བྱས་བརྒྱུད་བརྒྱུད་བརྒྱུད་ནས་སྒམ་པོ་པ་ལ་ཐུག་ཨ་ནི་སྒམ་པོ་པ་གིས་འདི་འདུག་བྱས་ནས་ད་གང་བྱས་མ་ཁོ་རང་གི་ད་སློབ་མ་གཙོ་བོ་དེ་ནི་རེད། དེ་ནི་ཕག་མོ་གྲུ་པ་ལ་སོགས་པ་དང་དེ་ཚོར་མར་གནང་བྱས་མར་བརྒྱུད་པ་རེད་བ། འོ་དེ་འདྲ་བྱས་བྱས་ད་ཁུངས་འདྲ་པོ་འདི་དེ་འདྲ་ཅིག་བྱས་བྱས་ཡིན་པ་རེད། དེ་ནི་ད་ནང་བཞིན་གྱི་ཨ་ནི་ད་གང་ཅི་རེད། ཕག་མོ་གྲུ་པ་དེ་ནས་གླིང་ཆེན་རས་པ་འདུག་སེ་མར་བརྒྱུད་བསྡད་པ་ཅིག་རེད་བ། ཨ་ནི་ཆོས་རྗེ་རྒྱ་རས་ལ་མར་བརྒྱུད་པ་ཅིག་རེད། ད་ལྟ་འདི་ད་ལྟ་བ་གཙོ་བོར་སྟོན་པ་ཕྱག་རྒྱ་ཆེན་པོ་འདི་གི་སྐོར་དེ་གི་འདི། དེ་ནས་གང་ཅི་དྭགས་པོ་རིན་པོ་ཆེ་གིས་ད་དམིགས་བསལ་གྱི་ད་ཁོ་རང་གི་རྩལ་བཏོན་གནང་ཡ་འདི་བཀའ་རྒྱ་ཆུ་བོ་གཉིས་ལྡན་ཟེར་བ། བཀའ་རྒྱ་ཆུ་བོ་གཉིས་ལྡན་དུ་བྱས་ནས་ད་བཀའ་བརྒྱུད་པའི་གི་ཆོས་སྐོར་འདི་ཡང་བྱས། ཕྱག་རྒྱ་ཆེན་པོའི་ཆོས་སྐོར་ལ་སོགས་པ་ཡང་བྱས། དེ་ནས་བཀའ་གདམས་པའི་གི་ཡང་ཅིག་གི་ལམ་རིམ་དང་དེ་ནས་ད་ནང་བཞིན་གྱི་ད་དྭགས་པོ་ང་ཚོའི་བཀའ་བརྒྱུད་ལ་ལམ་རིམ་འདི་ཐར་རྒྱན་འདི་རེད་བ། དྭགས་པོ་ཐར་རྒྱན་འདི་གཙོ་བོ་ཡིན་དུས་ཙང་འདི་བྱས་འདུག་བྱས་ནས་མར་བརྒྱུད་གནང་བ། གནང་བྱས་དེ་ནི་གང་ཅི་བློ་སྦྱོང་ལ་སོགས་པ་དེ་ཚོ་མར་ཁོང་གིས་ད་བརྩམས་གནང་ཡོད་རེད་བ། དེ་ནི་མར་བརྒྱུད་བྱས་ནས་ད་ད་ལྟ་བར་དུ་འདུག་བྱས་ནས་བརྒྱུད་པ་འདི་འདུག་བརྒྱུད་པ་འདི་ཟམ་མ་ཆད་པ་དེ་འདྲས་ཡོད་བསྡད་པ་འདི་དེ་འདྲས་ཆགས་བསྡད་ཡོད་རེད་ཞུ་ཡ་ཡིན། དེ་ནི་ད་ང་རང་ཚོ་ད་འདི་གི་ད་གང་ཅི་ལུས་དངོས་པོའི་གནས་ལུགས་དང་སེམས་དངོས་པོའི་གནས་ལུགས་ལ་སོགས་པ་དང་དེ་ཚོ་གི་ད་དོན་དག་འདྲ་པོ་དེ་ག་རེ་ཞུ་གི་ཡོད་རེད་ཟེར་ཞུས་པ་ཡིན་ན། དོན་དག་དེ་དེ་འདྲའི་འདྲ་པོ་ཅིག་ཡིན་ས་རེད། ད་དེ་མདོར་བསྡུས་ནས་ཞུས་པ་ཡིན་ན་ཨ་ནི་གང་ཅི་སེམས་ཉིད་ལྷན་ཅིག་སྐྱེས་པ་ཆོས་ཀྱི་སྐུ་ཟེར་རོ། སེམས་ཉིད་ལྷན་ཅིག་སྐྱེས་པ་ཆོས་ཀྱི་སྐུ། སྣང་བ་ལྷན་ཅིག་སྐྱེས་པ་ཆོས་སྐུའི་རླབས། དེ་འདྲའི་འདྲ་པོ་ཅིག་ད་དེ་འདྲའི་འདྲ་པོ་ཅིག་གིས་ད་གང་ཅི་ཆོས་སྐུའི་གི་དོན་དག་ཆ་ཚང་བ་བསྟན་བསྡད་མཁན་དེ་འདྲ་དེ་གི་ཆོས་འདི་ལ་ནི་ཕྱག་རྒྱ་ཆེན་པོ་དེ་འདྲ་བྱས་ནས་ད་ཞུ་གི་ཡོད་ས་རེད། དེ་ག་ནང་བཞིན་གྱི་ད་རས་ཆུང་སྙན་བརྒྱུད་ཀྱི་སྐོར་དེ་གི་འདི་མར་འདུག་བྱས་ནས་ད་བརྒྱུད་བསྡད་པ་འདི་རས་ཆུང་པ་ཁོ་རང་ནས་དེ་ནི་མར་སློབ་མ་འདི་གི་འདི་ལ་བྱས། སློབ་མ་དེ་ད་རས་ཆུང་པའི་སློབ་མ་གཙོ་བོ་གསུམ་ད་སུམ་པ་ལ་སོགས་པ་ཁོང་རྣམ་པའི་ནས་གླིང་རྗེ་རས་པ་ལ་མར་ཐོབ། གླིང་རྗེ་རས་པ་གིས་དེ་ནི་མར་ཆོས་རྗེ་རྒྱ་རས་ལ་མར་གནང་བཞག་པ་འདི་ད་ག་རང་ད་གང་ཅི་འདི་གི་དགོངས་དོན་འདྲ་པོ་འདི་ད་ག་རང་རེད། ད་ལྟ་ཞུས་ཚར་ཡིན་པ། ད་ལྟ་གཉིས་ཞུས་ཡིན་པ་དེ་ག་རང་རེད། འདུག་བྱས་བྱས་ད་གང་ཅི་ད་འབྲུག་པ་བཀའ་བརྒྱུད་ཀྱི་ཆོས་སྐོར་འདི་གི་འདི་ད་གང་ཅི་བརྒྱུད་པ་གཉིས་འདྲ་བོ་བྱེད་ར་བ། ཉེ་བརྒྱུད་ཅིག་དང་རིང་བརྒྱུད་ཅིག་རིང་བརྒྱུད་ཟེར་དུས་ཙང་ནས་དེ་ནི་རྗེ་སྒམ་པོ་པ་ནས་མར་བརྒྱུད་བཞག་པ་དེ་བྱས། ཉེ་བརྒྱུད་ཟེར་དུས་ཙང་ནས་དེ་ནི་རས་ཆུང་པ་ནས་མར་བརྒྱུད་བསྡད་པ་དེ་འདྲས་ཅིག་ཆགས་བསྡད་རེད། དེ་ག་ནང་བཞིན་གྱི་ད་འདི་ད་དུང་ཡང་ཏིས་ཅིག་རས་ཆུང་པ་གི་ཆོས་སྐོར་ད་ཆོས་སྙན་བརྒྱུད་དེ་ཚོ་ཁུངས་ད་དུང་ཡང་ཕར་ཅིག་འཚོལ་ག་འགྲོ་བ་ཡིན་ན་ཅིག་ཁུངས་འདི་བཙན་པོ་འདྲ་བོ་ཅིག་བྱས་པ་ཡིན་ན། དེ་ནི་མགོན་པོ་བྱ་རོག་གདོང་ཅན་གྱི་སྐོར་ལ་སོགས་པ་ད་ཅི་ངས་ཞུས་ཡིན་པ། ཐུགས་དམ་གྱི་ལྷ་དགུ་ནང་ལོགས་ལ་གཅིག་འདི་མགོན་པོ་བྱ་རོག་གདོང་ཅན་གྱི་སྐོར་འདི་གའི་དེ་རེད་བ། འདི་གའི་འདི་ཆ་ཚང་བརྒྱུད་པ་འདྲ་བོ་འདི་རྒྱ་གར་གྱི་ད་སློབ་དཔོན་ཞུས་ན་མི་འདུག་སྔར་གྱི་གྲུབ་ཐོབ་ཨ་ནི་ཨ་བྷ་ཡ་ལ་སོགས་པ་དང་རྩ་མི་ལ་སོགས་པ། ཁོང་རྣམ་པ་ནས་མར་བརྒྱུད་བསྡད་མཁན་ཅིག་ཆགས་བསྡད་ཡོད་ད། ཨ་བྷ་ཡ་དང་རྩ་མི། རྒ་ལོ་ལ་སོགས་པ་ཁོང་རྣམ་པ་ནས་མར་བརྒྱུད་བསྡད་པ་འདི་འདུག་སེ་ཆགས་བསྡད་ཡོད་རེད། ད་སྲུང་མའི་སྐོར་དེ་གི་དེ་བྱས། དེ་ནས་མར་མར་མར་བརྒྱུད་བྱས་གང་བྱས་གཙང་པ་རྒྱ་རས་ལ་མར་ཐུག་ཐུག་བསྡད་ཡོད་རེད་བ། དེ་ག་ནང་བཞིན་གྱི་ད་ཕག་མོ་དང་བདེ་མཆོག་གི་སྐོར་ཅིག་ཡོད་རེད་བ། དེ་ནི་གཏུམ་མོ་ལ་སོགས་པ་དེ་ཚོ་གི་སྐོར་དེ་གི་དེ་ཆ་ཚང་དེ་ནི་རས་ཆུང་པ་ཁོ་རང་ནས་མར་འདུག་སེ་ནས་ཐད་ཀར་ཅིག་འདུག་སེ་ནས་གང་བྱས་གཙང་པ་རྒྱ་རས་ལ་མར་བརྒྱུད་བསྡད་པ་ཅིག་དེ་འདྲ་ཞིག་ཆགས་བསྡད་ཀྱི་ཡོད་ས་རེད། འོ་འདུག་ད་འདི་ཁུངས་དང་བརྒྱུད་པ་དང་བྱུང་སྟངས་བྱུང་ལུགས་འདྲ་པོ་དེ་ཆོས་ཀྱི་དེ་ནང་དོན་འདྲ་པོ་དང་དགོངས་དོན་དང་ད་མདོར་བསྡུས་ནས་དེ་འདྲ་ཞིག་ཞུས་པ་ཡིན་ན་དེ་འདྲ་ཅིག་རེད་ཤག་ཞུ་ཡིན། ད་དེ་འགྲེལ་བཤད་མང་པོ་འདྲ་པོ་ཅིག་ཆགས་ཀྱི་འདུག་དེ་ནས་རེད་ད། ད་ལྟ་ཐུགས་དམ་གྱི་ལྷ་དགུ་ནང་ནས་འཕྲལ་དགོས་ཀྱི་ཆོས་བཞི་འདི་ག་དེ་ཆ་ཚང་ཡང་ཨ་ནི་རས་ཆུང་པ་ནས་མར་བརྒྱུད་བསྡད་པ་ཅིག་དེ་འདྲ་ཅིག་ཆགས་ཀྱི་འདུག་ཨ། ད་བརྒྱུད་པ་དེ་ང་ཚོ་ད་བརྒྱུད་པ་གསེར་གྱི་ཉག་ཐག་ལ་ནི་དམ་སེལ་གྱི་གཡའ་མ་ཞུགས་པ་དེ་འདྲ་ཅིག་ད་ལྟ་བར་དུ་འདུག་བྱས་ནས་གནས་བསྡད་ཡོད་རེད་ཞུ་ཡ་ཡིན། ད་དེ་ནས་ད་ཁོང་ད་འགྲོ་དོན་གནང་ཡས་ཀྱི་དུས་ཚོད་འདྲ་པོ་ཅིག་ཤར་བྱས་དེ་ནི་དགུང་ལོ་34་ནས་ད་51་དེ་འདྲ་འདྲ་པོ་ཅིག་ནང་ལ་ད་ཁོང་འགྲོ་དོན་གནང་ཡིན་ས་རེད། འོ་དེ་འདྲ་ཡིན་དུས་ཙང་ནས་ཨ་ནི་ཁོང་གིས་ད་འགྲོ་དོན་ཐོག་མར་འདྲ་པོ་འདི་ཨ་ནི་ད་ལྟ་ང་རང་ཚོ་གནམ་འབྲུག་ཞུ་ང་ཚོ་གནམ་འབྲུག་གནམ་འབྲུག་ཟེར་གྱི་རེད། བོད་ལ་ལྷ་ས་དང་ཉེ་བའི་གི་ས་ཆ། དེ་ནི་གནམ་འབྲུག་ཟེར་འདི་ས་ཆ་འདི་རེད། ས་ཆ་འདི་ལ་ཨ་ནི་ཁོང་གིས་ད་དགོན་པ་ཐོག་མ་འདི་ཕྱག་བཏབ་གནང་རེད་ཟེར་དེ་འདྲ་བྱས་ནས་ད་ལོ་རྒྱུས་ནང་ལ་ཡོད་རེད། དེ་ད་ལྟ་དེ་དགོན་པ་ཞིག་མཇལ་གྱི་འདུག་ད་དེང་སང་འདི་ཡར་རྒྱས་བཏང་བྱས་དེ་གྲ་རྒྱས་པོ་འདྲ་པོ་ཅིག་བཟོས་ཡོད་ས་རེད། འོ་འདི་འདྲ་ཡིན་པ་རེད། གནམ་འབྲུག་བྱས། གནམ་འབྲུག་ཟེར་འདི་ད་ཁོ་རང་རང་གི་ཆ་ཁོ་རང་རང་གི་གདན་ས་གདན་ས་ཞུ་རོ་གདན་ས་འདྲ་པོ་འདི་གནམ་འབྲུག་འདི་ཆགས་བསྡད་ཡོད་རེད། འོ་འདི་འདྲ་བྱས་རྗེས་དེ་ནས་ད་འདི་བོད་དབུས་དབུས་གཙང་ལ་ཡོད་རེད་བ། ལྷ་ས་དང་ཉེ་བ་ཅིག་ལ་ཡོད་རེད། ད་འདི་དགོན་པ་ཕྱག་བཏབ་སྟངས་བཏབ་ལུགས་འདྲ་བོ་འདི་ཁོང་ཕ་གི་ལ་ཕེབས་པའི་སྐབས་སུ་ད་ས་ཆ་འདི་ལ་ཕེབས་པའི་སྐབས་སུ་ལ་དེ་ནས་འདི་ས་ཆ་འདི་ལ་ཨ་ནི་འབྲུག་ང་ཚོ་འབྲུག་ཟེར་གྱི་རེད་བ། འབྲུག་མ་བུ་དགུ། འབྲུག་མ་བུ་དགུ་ཟེར་རོ། ད་མ་དང་བུ་དེ་ཚོ་ཚང་མ་བརྩིས་པའི་དགུ་ཅིག་ཉར་བསྡད་ཡོད་རེད། ཁོང་ཕར་བྱོན་པ་དང་ད་ངེད་ཀྱི་ཆོས་བརྒྱུད་ཀྱི་མིང་ག་རེ་བཏགས་དགོས་ཡོད་ན་ཅིག་དགོན་པ་འདི་གི་མིང་ཅིག་ག་རེ་བཏགས་དགོས་ཡོད་ན། ཁོ་རང་དེ་འདྲའི་དགོངས་པ་བཞེས་ཡོད་པ་ཡིན་དུས་དེའི་སྐབས་སུ་ལ་ནི་འབྲུག་མ་བུ་དགུ་དེ་ཡང་གནམ་ལ་སྒྲ་དང་བཅས་ཏེ་འབྲུག་སྒྲ་ཆེན་པོ་ཅིག་བསྒྲགས་བྱས་ཡང་གནམ་ལ་ཕེབས་རེད། འདི་ཕེབས་པ་ལ་བརྟེན་ནས་ནི་ད་ངའི་ཆོས་ཆོས་བརྒྱུད་དང་དགོན་པ་འདི་གི་མིང་ལ་ཡང་འབྲུག་ཟེར་བཏགས་དགོས་འདུག་གསུངས་བྱས་དེ་ནི་འབྲུག་ཟེར་ཏེ་འབྲུག་པ་ཟེར་ཏེ་ཐོག་མར་ཁོང་གིས་འདུག་སེ་བཏགས་གནང་པ་ཡིན་ས་རེད། དེ་ནས་ཁོང་ད་ད་ལྟ་གྲུབ་ཐོབ་གླིང་ཆེན་རས་པ་ཁོ་རང་རྩ་བའི་བླ་མ་ཡིན་དུས་ཙང་ནས་དེ་གི་ལུང་བསྟན་ནང་བཞིན་ཡང་ར་ལུང་གི་ཕྱོགས་ལ་ཕར་ཕེབས་དུས་ཙང་ནས་དེ་ལ་ཡང་ར་ཅིག་གཟིགས་ཐོག་མ་དེ་ལ་ད་ག་ནང་བཞིན་ད་ད་ངས་དེ་ལ་དགོན་པ་ཅིག་རྒྱག་དགོས་འདུག་ག་རེ་མིང་བཏགས་དགོས་ཡོད་ན་སོ་ཨ་ལས་ད་ར་དེ་འདུག་ར་དེ་ད་ཅིག་རྟེན་འབྲེལ་བཟང་པོ་འདྲ་བོ་ཅིག་བརྩིས་བྱས་དེ་ནི་འོ་ད་འདི་ལ་ངས་བླ་མའི་གི་ལུང་བསྟན་ཡོད་རེད། ད་འདི་ལ་ར་ལུང་བྱས་བྱས་བཏགས་ན་ཡག་ས་རེད་བྱས་བྱས་དེ་ནི་དགོན་པ་འདིའི་མིང་ལ་ར་ལུང་བྱས། འདི་ལ་ཆགས་པའི་གི་ད་མི་སྡེ་དེ་ཚོ་ཚང་མ་ལ་གྲོང་ཁྱེར་འདི་ལ་ད་ག་ཚོད་གྲོང་གསེབ་འདི་ལ་ཡང་དེ་ནི་ར་ལུང་བྱས་བྱས་དེང་སང་ཡང་ད་གང་བྱས་བོད་ལ་མཇལ་དགོན་པ་མཇལ་ཡ་ཡོད་ས་རེད། ད་དགོན་པ་རྙིང་པ་འདི་ད་གཏོར་ནས་རྩ་ནས་རྒྱ་མི་གི་སྔོན་མ་དགོན་པ་རྙིང་པ་འདི། གང་བྱས་ཆེན་པོ་ཞེ་པོ་ཅིག་ཡོད་ས་རེད། དེ་འདྲ་དེ་འདུག་བ། ད་གཏོར་ནས་ཡོད་མ་རེད། ད་དེང་སང་དགོན་པ་ཆུང་ཆུང་ཅིག་མ་གཏོགས་ཡོད་ས་མ་རེད། ར་ལུང་ཟེར་དེ་འདི་རེད་ད། འོ་འདི་ཁོང་གིས་ནི་གང་བྱས་ཕྱག་བཏབ་གནང་བྱས་རོ། ར་ལུང་དགོན་པ་དེ་འདི་ཡིན་པ་རེད། ད་ར་ལུང་དགོན་པ་འདི་གལ་ཆེན་པོ་ཞེ་པོ་ཅིག་ཆགས་ཀྱི་ཡོད་རེད། ཨ་ནི་གནམ་འབྲུག་གི་དགོན་པ་འདི་གལ་ཆེན་པོ་ཞེ་པོ་ཅིག་ཆགས་ཀྱི་ཡོད་རེད། དེ་ནས་ཡང་ཁོང་ད་ཅི་ད་གང་ཅི་ངས་དེ་ལ་གཅིག་ཞུ་ཡས་གཅིག་ད་ག་རེ་འདུག་ཞུས་པ་ཡིན་ན། ཁོང་ད་གང་ཅི་ཁོང་གིས་ད་ལྟ་དགོན་པ་གཅིག་ག་རེ་བཏབ་ཡོད་ཕྱག་བཏབ་ཡོད་རེད་ཞུས་པ་ཡིན་ན། ཀློང་རྡོལ་དགོན་པ་དེ་ཀློང་རྡོལ་ཟེར་དེ་ཡང་དགོན་པ་དེ། ཁོང་གིས་ཕྱག་བཏབ་གནང་ཕྱག་བཏབ་གནང་རེད། རེད་བ། ཨ་ནི་ཀློང་རྡོལ་ཟེར་ཡ་འདི་དགོན་པ་འདི་ད་རི་གཅིག་སྒང་ལ་ཡོད་ས་རེད། ཁོ་རང་སྔོན་མ་འདི་ལ་སྒྲུབ་ཁང་འདྲ་བོ་དང་ད་དགོན་པ་བྱས་བྱས་འདུག་སེ་ད་དེང་སང་ད་རྒྱ་མི་གིས་གཏོར་ནས་ཡོད་ས་མ་རེད། གཏོར་ནས་ཡོད་ས་མ་རེད། ད་འདི་ཀློང་རྡོལ་ཟེར་ཡ་འདི་གི་དགོན་པ་འདི་ཨ་ནི་ཁྱོད་རང་གིས་འདི་འདྲ་རྒྱབ་ཀྱི་རེད་ཟེར་བྱས་ལུང་བསྟན་གནང་མཁན་འདི་ཨ་ནི་ཞང་ཚལ་པ་བརྩོན་འགྲུས་གྲགས་པ་ཁོ་རང་གི་བླ་མ་ད་ཁོ་རང་གི་རབ་བྱུང་གི་སྡོམ་པ་ཞུ་ས་བླ་མ་ཞང་ཟེར་མཁན་འདི། གིས་དེ་ལུང་བསྟན་གནང་པ་ཡིན་པ་རེད། ད་བླ་མ་ཞང་དང་ཁོ་རང་གཉིས་འབྲེལ་བ་ག་འདྲ་ཞིག་ཡོད་རེད་ཞུས་པ་ཡིན་ན། བླ་མ་ཞང་འདི་དེ་ནས་ད་ལྟ་འདི་གི་ད་དྭགས་པོ་རིན་པོ་ཆེ་གི་སློབ་མ་འདྲ་བོ་བྱས་བྱས་འདུག་བྱས་ནས་དབོན་སྒོམ་ཚུལ་ཁྲིམས་སྙིང་པོ་གི་སློབ་མ་རེད་བ། དབོན་སྒོམ་ཚུལ་ཁྲིམས་སྙིང་པོ་འདི་དྭགས་པོ་རིན་པོ་ཆེའི་སློབ་མ་བྱས་བྱས། དབོན་སྒོམ་ཚུལ་ཁྲིམས་སྙིང་པོ་གི་སློབ་མ་གཙོ་བོ་དེ་ཨ་ནི་ཞང་ཚལ་པ་བརྩོན་འགྲུས་གྲགས་པ་རེད། ཞང་ཚལ་པ་བརྩོན་འགྲུས་གྲགས་པ་ཁོང་ནས་མར་ཨ་ནི་ཚལ་པ་བཀའ་བརྒྱུད་བྱུང་བ་རེད་བ། བྱས་ཙང་ཞང་ཚལ་པ་བརྩོན་འགྲུས་གྲགས་པ་འདི་ཨ་ནི་ངོ་མ་གང་བྱེད་ད། འདུག་བྱས་རབ་བྱུང་བསྟེན་བྱས་འདུག་བྱས་ནས་སྒོམ་པ་བྱས་བྱས་ཡོད་ས་རེད། ད་དབུས་གཙང་གི་ཕྱོགས་ལ། ཨ་ནི་འགྲོ་མགོན་གཙང་པ་རྒྱ་རས་ཁོང་ཙཱ་རི་ལ་དེ་སྒྲུབ་པ་བསྐྱོན། སྒྲུབ་པ་མཐར་ཕྱིན། དེ་ནས་མར་ལོག་ཕེབས་དུས་ཙ་ནས་དེ་རོགས་པ་ལ་ཡ་དེ་ནི་རབ་བྱུང་གཅིག་བྱས། རྟོགས་ལྡན་གཅིག་བྱས། དེ་ནི་བུ་མོ་ད་རྣལ་འབྱོར་མ་འདྲ་བོ་བུ་མོ་གཅིག་ཡོད་ས་རེད། ཁོང་ཚོ་མར་འདུག་བྱས་ནས་ལོག་ཕེབས་ཡོང་དུས་ཙ་ནས་དེ་ནི་ལམ་ཁ་ལ་ཡ་དེ་ནི་ད་དེ་ད་ལྟ་རྣལ་འབྱོར་མ་ཟེར་བ་ར་ད་སྐྱེ་དམན་དེ་གི་ཨ་ནི་དེ་ཅིག་ད་འཆལ་གཏམ་འདྲ་བོ་ཟེར་བ་ར་ང་ཚོ་གཏམ་བཙོག་པ་འདྲ་བོ་དེ་འདྲ་ཁོང་ལ་ཞུས་ཡིན་ས་རེད། འདི་ཞུས་དུས་ཙ་ནས་དེ་ནི་ཁོང་གི་ཐུགས་དགོངས་ལ་ཡ་ཨ་ལས་ད་ངེད་ཀྱི་ཆ་ལུགས་འདི་ད་ཁོ་རང་གི་རས་རྐྱང་པ་ཅིག་བསྣམས། དེ་ནི་རལ་པ་དེ་ཚོ་སྐྲ་རིང་པོ་བྱས་དེ་འདྲ་ཡོད་དུས་ཙ་ནས་ད་འདི་གི་ལན་པ་ཡིན་ས་རེད། ད་འདི་འདྲ་བྱས་ན་ཡག་པོ་ཡོད་ས་མ་རེད། ད་ངས་རབ་བྱུང་ཅིག་སྒྲུབ་དགོས་ཀྱི་འདུག་དགོངས་ནས་ཁོང་དེ་གང་བྱས་འབྲི་གུང་མཐིལ་ལ་དབུས་གཙང་ར་དབུས་ལ་ཡོད་པའི་གི་འབྲི་གུང་མཐིལ་དགོན་པ་ལ་ནི་སྐྱོབ་པ་འཇིག་རྟེན་གསུམ་མགོན་སྐུ་མདུན་ལ་ཕར་བཅར་བ་ཡིན་པ་རེད། ཕ་གིར་བཅར་དུས་ཙ་ནས་དེ་ནི་གང་བྱས་འབྲི་གུང་སྐྱོབ་པ་འཇིག་རྟེན་གསུམ་མགོན་གྱི་སློབ་མ་དེ་ཚོ་གིས་ད་ཁོང་དེ་ཅིག་དཔང་པོ་འདྲ་བོ་བྱས་བྱས་ཕེབས་ཡིན་དུས་ཙ་ནས་ཁོ་ཚོས་ཀྱི་ལམ་ཁ་བཀག་བྱས་ཡར་མ་བཏང་བ་རེད། ཡར་མ་བཏང་དུས་ཙ་ནས་དེ་ནི་གང་བྱས་འབྲི་གུང་སྐྱོབ་པ་འཇིག་རྟེན་གསུམ་མགོན་གྱིས་སྔོན་ནས་མཁྱེན་གྱི་ཡོད་ས་རེད་བ། དེ་འདྲའི་འབྲི་གུང་གཙང་པ་རྒྱ་རས་ཁོ་རང་གི་མདུན་ལ་ཕེབས་ཀྱི་ཡོད་པ་དེ་མཁྱེན་གྱི་ཡོད་ས་རེད། ཞབས་ཕྱི་དེ་ཚོ་ལ་དེ་འདྲ་ཅིག་མི་དེ་འདྲ་ཅིག་སླེབས་ན་ཡར་བཏང་ཤོག་ཟེར་གསུངས་ཡོད་ས་རེད། དེ་ཡིན་ནའི་ཁོ་ཚོས་ཀྱིས་ད་མི་སྐྱོ་བོ་ཞེ་པོ་ཅིག་སླེབས་དུས་ཙ་ནས་དེ་ནི་ངོ་མ་ཤེས་པ་བྱས་བྱས་ཁོ་ཚོས་ཀྱིས་ཕར་ལོག་བཏང་ཡིན་ས་རེད་བ། ཨ་ནི་སྐྱོབ་པ་འཇིག་རྟེན་གསུམ་མགོན་གྱིས་འདི་འདྲ་ཅིག་སླེབས་སོང་ཟེར་ཁོ་ཚོ་ལ་དྲིས་ཡིན་ས་རེད། འདི་དྲིས་དུས་ཙ་ནས་སླེབས་སོང་ཟེར་ཞུས་དུས་ཙ་ནས་ཅིག་ད་སླེབས་སོང་། ད་འདི་དཔང་པོ་འདྲ་བོ་ཞིག་འདུག་འདི་ཡིན་ན་མིན་ན་གང་ཤེས། ང་ཚོ་ལོག་བཏང་ཡིན་ཟེར་ཡར་ཞུས་ཡིན་ས་རེད། འདི་ཞུས་དུས་ཨ་ཁ་ཁ་ད་འདི་ཙམ་བྱུང་ཡོད་མ་རེད། ཁྱེད་རང་ཚོ་ད་ད་ལྟ་རང་འགྲོ་ཤོག་ཁྱེད་རང་ཚོ་འདི་དབུ་ཞྭ་འདི་ཁོང་ལ་ཕུལ་བྱས་བྱས་གང་བྱས་དབུ་ཞྭ་ཅིག་གནང་པ་ཡིན་ས་རེད། འདི་ད་ལྟ་དེང་སང་ང་ཚོ་བཀའ་བརྒྱུད་ཀྱི་བཤད་དེ་སྒོམ་ཞྭ་འདི་རེད། སྒོམ་ཞྭ་འབྲུག་པ་བཀའ་བརྒྱུད་ཀྱི་བཤད་དེ་སྒོམ་ཞྭ་ཅིག་འདུག་ཨ། སྒོམ་ཞྭ་འདི་རེད། སྒོམ་ཞྭ་འདི་ཨ་ནི་མགྱོགས་པོ་མགྱོགས་པོ་ཁོང་ཚོ་ཕར་སྐྱེལ་ག་འགྲོ་དུས་ཙ་ནས་དེ་ལམ་ཁ་ལ་ཆོས་རྗེ་རྒྱ་རས་མཇལ་བྱས་ནས་འདི་སྒོམ་ཞྭ་འདི་ཁོང་ལ་ཕུལ་ཡིན་ས་རེད། འདི་ཕུལ་ནས་ཨ་ནི་གང་བྱས་ད་དེ་འདྲ་འདྲ་བོ་ཅིག་མ་བྱུང་བྱས་སྐྱོབ་པ་འཇིག་རྟེན་གསུམ་མགོན། སྐྱོབ་པ་འཇིག་རྟེན་གསུམ་མགོན་གྱི་སྐུ་མདུན་ནས་རབ་བྱུང་སྒྲུབ་གནང་ཐུབ་ཡོད་ས་མ་རེད། དངོས་གནས་བྱས་ན་ཁོང་གི་རྩ་ནས་ཞུ་ཡ་ཡིན་ས་རེད་བ། དེ་ནས་ཁོང་ཕར་ཕེབས་བྱས་དེ་ནས་བླ་མ་ཞང་རྩ་ལ་ཕེབས། བླ་མ་ཞང་རྩ་ལ་ཕེབས་དུས་ཙ་ནས་དེ་ནས་བླ་མ་ཞང་དེ་ནས་དཔེ་ཐུགས་མཉེས་ནས་རེད་བ། དེ་ནས་སྐྲ་ཁོང་གི་སྐྲ་རལ་པ་ཡིན་ས་རེད་བ། སྐྲ་རལ་པ་དེ་ཚོ་མར་བྲེགས་གནང་། ཨ་ནི་སྐྲ་བཞར་གནང་། སྐྲ་བཞར་ནས་དེ་ཁོ་རང་དཔེ་ཐུགས་དགྱེས་ནས་རེད་བ། བླ་མ་ཞང་བརྩོན་འགྲུས་གྲགས་པ་ཁོ་རང་དཔེ་ཐུགས་དགྱེས་ནས། ཨོ་ད་རྒྱ་གར་ནཱ་རོ་པཎ་ཆེན་གྱི་ཨ་ནི་དབུ་སྐྲ་བྲེག་མཁན་ང་མ་གཏོགས་སུ་ཡོད་རེད་ཟེར་ནས་ཁོ་རང་དགའ་ནས་དེ་ནི་ཁོ་རང་ལ་ཆིབས་རྟ་ཅིག་ཡོད་ཟེར། ཆིབས་རྟ་དེ་སྒང་ལ་ཞོན་བྱས་ཡར་ཕེབས་མར་ཕེབས་འདུག་ཟེར། ཡར་རྒྱུག་ཤར་བཏང་མར་རྒྱུག་ཤར་དེ་འདྲ་གནང་བསྡད་པའི་གི་སྐབས་སུ་ལ་དེ་ནི་ཆོས་རྗེ་རྒྱ་རས་ཀྱིས་དེ་ནི་རབ་བྱུང་གི་ད་གང་བྱེད་ན་བཟའ་དེ་གི་མཆོད། དེ་ནི་དབུ་ལ་ཡ་དེ་ནི་སྒོམ་ཞྭ་དེ་མཆོད་ཅིག་བཞུགས་བསྡད་ཡོད་ས་རེད་བ། འདི་བཞུགས་བསྡད་ཡོད་དུས་ཙ་ནས་དེ་ནི་བླ་མ་ཞང་ཚུར་ཕེབས་དུས་ཙ་ནས་ཨ་ཁ་ཁ་ད་ངེད་ཀྱིས་ཁྱོད་ལ་ཡ་དེ་ནི་བྱ་རྒོད་པོའི་གི་ནི་གཤོག་པ་དང་འདྲ་བའི་གི་དབུ་ཞྭ་ཅིག་ད་འདུག་བྱས་ནས་ཕུལ་ནས་ནི་ད་བསྟན་པ་འདི་ནི་གནམ་ས་གང་བ་འདྲ་བོ་ཅིག་བྱེད་དགོས་བསམ་སོང་སྟེ། ད་ཁྱོད་ཀྱིས་འདི་ཞྭ་རྟ་རྨིག་འདྲ་བ་འདི་ཁྱོད་ཀྱིས་མཆོད་བཞག་ད་ཡིན་ནའི་འགྲིག་བཞག་དེ་ནི་ཁྱོད་རང་གིས་དེ་ནི་ད་གང་བྱས་བསྟན་པ་འདི་ནི་རྒྱལ་ཁམས་ཡོངས་ལ་ཕར་ཁྱབ་ས་རེད་གསུངས་བྱས་ཁོང་གིས་དེ་ནི་ལུང་བསྟན་འདྲ་བོ་གནང་། ཨ་ནི་མ་འོངས་པ་ལ་ཁྱོད་རང་གི་ཀློང་རྡོལ་ཟེར་ད་དེ་ལ་ནི་ཁྱོད་རང་གི་དགོངས་པ་སྐྱོན་གྱི་རེད་ཟེར་བྱས་བྱས་ལུང་བསྟན་གནང་པ་ཡིན་ས་རེད། འོ་འདུག་བྱས་བྱས་ད་བླ་མ་ཞང་དང་འབྲེལ་བ་ཡོད་དེ་ཁོ་རང་ད་སྡོམ་པ་གནང་མཁན་གྱི་བླ་མ་དེ་ཡིན་དུས་ཙ་ནས་འདུག་བྱས་ནས་ཆགས་འདི་རེད། ད་དེ་ཀློང་རྡོལ་ཟེར་དེ་ས་ཆ་འདི་དེང་སང་འདྲ་བོ་ཆ་བཞག་ན་སྙེ་ཐང་ལ་ཡོད་རེད། ད་ལྷ་ས་དང་ཉེ་བའི་གི་ས་ཆ་སྙེ་ཐང་ཨ་ནི་ཆུ་ཤུལ་རྫོང་ནང་ལ་ཡོད་ས་རེད། འདི་བྱས་བྱས་ད་འདི་ཁོང་གི་དགོན་པ་རང་རེད་འདུག་བ། འདུག་བྱས་བྱས་ད་དེ་ལ་ཡང་ནི་ཀློང་རྡོལ་བླ་མ་ཟེར་ཅིག་བྱུང་ཡིན་ས་རེད། ད་དགེ་ལུགས་ཀྱི་སྔོན་མ་དགེ་བཤེས་ཅིག་བྱུང་བྱས་འདི་གི་ནི་ཆོས་རྗེ་སྐུ་མདུན་ནས་ཆོས་རྗེ་གཙང་པ་རྒྱ་རས་སྐུ་མདུན་ནས་ད་གདམས་ངག་ལ་སོགས་པ་ཞུས་ནས་འདི་ལ་སྒོམ་སྐྱོན་ཡིན་ས་རེད་བ། འདི་ལ་སྒོམ་སྐྱོན་དུས་ཙ་ནས་དེ་ནི་ཁོང་གང་བྱས་རྟོགས་པ་ཐོབ་བྱས་དེ་ནི་གང་བྱས་ཕ་གི་ལ་རྟོགས་པ་ཐོབ་པ་རེད་ཟེར་དེ་འདྲ་བྱས་ནས་ད་གང་བྱས་གྲུབ་པ་ཐོབ་པ་རེད་ཟེར་དེ་འདྲ་བྱས་ནས་དེ་ནི་དེང་སང་ཡང་ཡོད་ས་རེད། ད་ཀློང་རྡོལ་རིན་པོ་ཆེ་ཟེར་ཁོང་དགེ་ལུགས་ཀྱི་བླ་མ་ཡིན་པ་ལ་ཉམས་ལེན་འདི་འབྲུག་པ་བཀའ་བརྒྱུད་ཀྱི་ཉམས་ལེན་འདི་གནང་གི་ཡོད་ས་རེད། འདུག་ཀློང་རྡོལ་བླ་མ་ཞུ་གི་འདུག་འོ་དེ་འདྲ་ཅིག་ལོ་རྒྱུས་ཅིག་འདུག་དེ་ནས་ད་ ཆོས་རྗེ་རྒྱ་རས་ད་དགོན་པ་དེ་ཚོ་ཕྱག་བཏབ། དེ་ནས་སློབ་མ་དེ་མང་པོ་ཅིག་འཁོར་ཡོང་དུས་ཙང་ནས་དེ་ནས་ད་ཆོས་བཤད་དེ་ང་ཚོ་ག་རེ་ཟེར་བ་རེད། ད་ཆོས་འཁོར་བསྐོར་བ་ཟེར་གྱི་ཡོད་རེད། ཆོས་བཤད་ཡ་གི་ནི་འདི་ནང་ད་ཐོག་མ་དེ་ནི་ད་ཆོས་འཁོར་བསྐོར་གནང་བྱས་རེད་བ། ཡ་སློབ་མ་དེ་ཚོ་གིས་ཡར་ཞུས་པ་ནང་བཞིན་དེ་ནི་ཁོ་རང་གི་ཉམས་བཞེས་གཙོ་བོ་གཙོ་བོ་དེ་ག་དེ་ཆ་ཚང་མར་གནང་ཡ་གི་དེ་ནི་གྲ་སྒྲིག་འདྲ་བོ་ཞིག་གནང་དུས་ཙང་ནས་དེ་ནི་དེའི་སྐབས་སུ་ལ་ཐོག་མར་སློབ་མ་སྟོང་ཕྲག་བརྒལ་བ་དེ་འདྲ་འཛོམས་བྱས། སློབ་མ་སྟོང་ཕྲག་མང་པོ་འཛོམས་ནས་ར་དེ་འདྲ་ཡིན་པ་ཡིན་ས་རེད། ཁོང་གིས་ཆོས་འཁོར་ཐོག་མ་བསྐོར། ཆོས་འཁོར་ཐོག་མ་བསྐོར། གཉིས་པ་བསྐོར། གསུམ་པ་བསྐོར། དེ་ནས་སློབ་མ་མང་རུ་མང་རུ་མང་རུ་དེ་ནས་སློབ་མ་ཁྲི་ལྔ། འགའ་ཤས་ཀྱིས་ཟེར་ན་ད་ཁྲི་ཚོ་ལྔ། འགའ་ཤས་ཀྱིས་ཟེར་ན་ད་འབུམ་ཡས་མས་དེ་འདྲ་ཅིག་འཛོམས་ཀྱི་ཡོད་རེད། ཁོང་གིས་ཆོས་ཅིག་གནང་དུས་ཙང་ནས་ར། དེ་གཙོ་བོ་གནང་ས་འདྲ་པོ་གཙོ་བོ་དེ་ད་ལྟ་གནམ་འབྲུག་ཟེར་ས་ཆ་དེ་ཡིན་ས་རེད། ཨ་ནི་དེ་ལ་ད་གང་ཅི་སློབ་མ་འདྲ་པོ་མང་དག་མང་དག་འདྲ་པོ་ཅིག་མཆོད་ནས་ནི་ཁོང་གིས་ཆོས་དེ་འདྲ་གནང་ཡོང་དུས་ཙང་དེ་ནས་རི་གི་རྩེ་ལ་ཡ། གལ་སྲིད་ཁོང་གི་གསུང་ཆོས་ཡོད་པ་ཡིན་ན་རི་གི་རྩེ་ལ་ཡ་དེ་ནི་དར་དེ་ཚོ་འཕྱར་བྱས་དེ་ནི་ཕར་ཚུར་བརྡ་ལན་སྤྲད་ཀྱི་ཡོད་རེད། དེ་རིང་ད་ཆོས་རྗེ་རྒྱ་རས་ཀྱི་དེ་ནི་གསུང་ཆོས་ཡོད་རེད་ཟེར་བྱས་བྱས་ཁོང་ཚོས་ཀྱི་ཡར་མར་དེ་འདྲ་བྱས་ནས་བརྡ་ལན་སྤྲད་ཡས་ཀྱི་ལུགས་སྲོལ་ཅིག་ཡང་དེ་འདྲ་ཅིག་ཆགས་བསྡད་ཡོད་རེད་ཟེར་དེ་འདྲ་ཅིག་ད་རྣམ་ཐར་ནང་ལ་གསལ་གྱི་འདུག་བ། འདུག་བྱས་བྱས་ཁོང་གང་ཅི་སློབ་མ་ཧང་སང་གི་ད་མང་པོ་བྱུང་པ་ཡིན་ས་རེད། བྱུང་བྱས་ནི་སློབ་མ་གང་ཅི་བྱུང་པ་ཙམ་མ་ཡིན་པ་དེ་ནི་ཁོང་གིས་ཆོས་དེ་ཚོ་གསུངས་ཚར་བའི་ད་ཆོས་གནང་ཚར་བའི་རྗེས་ལ་ནི་ཁོང་གིས་ལམ་སང་སློབ་མ་དེ་གི་དེ་ད་གང་ཅི་ཕར་རི་ལ་ཡང་སྒོམ་རྒྱབ་ག་ནི་ཕར་བཏང་གནང་གི་ཡོད་ས་རེད། བྱས་ཙང་ད་ཁོང་གིས་ཐེངས་མ་གསུམ་འདྲ་བོ་ཅིག་ད་གང་ཅི་སློབ་མ་དེ་ཚོ་ཚང་མ་ཕྱོགས་མཐའ་ཁག་ནས་ཚུར་འཛོམས་ར། ལུང་པ་ག་བ་ག་ས་ནས་ཚུར་འཛོམས། དེ་ཁོང་གིས་ཆོས་གནང་ཚར་བ་དང་ཚང་མ་རི་ལ་ཕར་སྐྱེལ་གནང་གི་ཡོད་ས་རེད། དེ་འདྲའི་ཐེངས་མ་གསུམ་ཙམ་ཅིག་གནང་ཡོད་ས་རེད། དེ་འདྲ་བྱས་རྗེས་ད་ཁོང་གི་སློབ་མ་མང་པོ་བྱུང་པའི་ནང་ནས་ད་སློབ་མ་ད་བླ་མ་ཡག་ཤོས་དེ་ག་དེ་ཨ་ནི་འཇའ་ལུས་གྲུབ་ནས་རེད་བ། ཨ་ནི་འགའ་ཤས་ལྷ་ཡི་ཡུལ་ལ་ཕར་ལོག་ཕེབས། འགའ་ཤས་ཀླུ་ཡི་ཡུལ་ལ་ཕེབས་ཡ་ལ་སོགས་པ། འགའ་ཤས་དེ་ནི་ལྷ་མ་ཡིན་གྱི་ཡུལ་ལ་ཕར་ཕེབས་ཡ་ལ་སོགས་པ་དེ་འདྲ་བྱུང་པ་ཡིན་ས་རེད། ཨ་ནི་ཁོང་གི་སློབ་མ་འབྲིང་དེ་ཚོ་ད་འབྲིང་རབ་ཟེར་བ་ར། འབྲིང་དེ་ཚོ་ཨ་ནི་ཅིག་དེ་ང་ཚོ་ད་དེང་སང་ཞུས་པ་ཡིན་ན་ད་སི་རི་ལང་ཀ་དང་དེ་ནི་ཟངས་གླིང་ཟེར་དུས་དེང་སང་ལ་དྭགས་ཕྱོགས་ཛངས་ཀར་དང་དེ་ནི་ཨུ་རྒྱན་གྱི་ཡུལ་ཟེར་དུས་དེང་སང་ཨབ་གྷ་ནི་སི་ཐན་རོ། ཨོ་ཌི་ཡ་ན་ལ་སོགས་པ་དེ་ཚོ་ལ་ཕར་ཡང་ཕར་ལོག་ཕར་བཏང་གནང་དེ་འདྲས་ད་ཐག་རིང་པོ་ཞེ་པོ་ཅིག་ནས་ཡོང་གི་ཡོད་ས་རོ། དེ་ཚོ་ཕར་བཏང་གནང་དེ་འདྲས་ཡིན་ས་རེད། དེ་ནི་ཁོང་གི་ད་སློབ་མ་ཐ་མ་ཐ་མ་དེ་ཚོ་ཡང་དེ་ནི་ཇ་ལན་དར་ཟེར་ནས་དེང་སང་ད་ང་ཚོ་དེ་རེད་བ། ཧི་མ་ཅལ་པར་དེ་ཤི་རེད་བ། རྒྱ་གར་དེ་ཚོ་ལ་དང་དེ་ཚོ་ལ་ཕར་ཡང་ལོག་བཏང་ཡ་ལ་སོགས་པ། ཨ་ནི་འགའ་ཤས་ཡང་རྒྱ་ནག་གི་ད་རྒྱ་ནག་དང་བོད་ཀྱི་ས་མཚམས་ལ་སོགས་པ་ད་རྒྱ་གི་ཕྱོགས་ནས་ཡོང་གི་ཡོད་ས་རེད་བ། དེ་འདྲས་ཀྱི་ད་སློབ་མ་མང་པོ་འདུས་པའི་གི་ཨ་ནི་ད་ལོ་རྒྱུས་ཡོད་ས་རེད། དེ་འདྲ་བྱས་རྗེས་ཁོང་གིས་ད་སློབ་མ་ཕྱོགས་མཐའ་ཁག་ནས་ཡོང་མཁན་དེ་ཚོ་ཐེངས་མ་གཅིག་ཚུར་ཡོང་པ་དང་ཕར་སྐྱེལ། རི་ལ་སྒོམ་ག་བཏང་། ཕར་སོ་སོའི་ནང་ལ་ཕར་ལོག་བཅུག་ཡང་ཐེངས་མ་གཉིས་པ་དེ་འཛོམས་ཡོང་དུས་དེ་འདྲ་བཏང་། ཐེངས་མ་གསུམ་པའི་སྐབས་སུ་ལ་དེ་ནི་ཁོང་དགོངས་པ་ཆོས་དབྱིངས་སུ་གཤེགས་ཡིན་ས་རེད། དེའི་སྐབས་སུ་ལ་ཡིན་ནའི་སློབ་མ་དེ་ཚོ་ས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 ོ་གིས་དེ་ནི་བླ་མའི་གི་བཀའ་བཞིན་དེ་ནི་ཐེངས་མ་གསུམ་པ་དེ་ལ་ཡང་དེ་ནི་རི་དང་རི་ཁྲོད་དང་གངས་ཁྲོད་ལ་སོགས་པ་ལ་རོ། རིའི་བུ་བྱས་ན་བུན་གྱི་གོས་གྱོན། དོང་གྱོང་ལྟོ་གོས་གཏམ་གསུམ་ལ་ཕར་བཏང་ནས་སྙན་གྲགས་ལ་སོགས་པ་གྲགས་པ་ལ་སོགས་པ་འཇིག་རྟེན་ཆོས་བརྒྱད་དང་མ་འབྲེལ་བ་ཆོས་གཤའ་མ་ཅིག་བྱས་ནས་ནི་གྲུབ་པ་ཐོབ་པ་དེ་འདྲ་ཤ་སྟག་ཅིག་དེ་འདྲ་ཅིག་བྱུང་ཡིན་ས་རེད། གང་ཅི་འདུག་བྱས་བྱས་ནི་ད་ཁོང་གི་འགྲོ་དོན་ཧང་སང་ཡས་ཀྱི་འགྲོ་དོན་ཤུགས་ཆེན་པོ་ད་རྒྱ་ཆེན་པོ་ད་སྔར་སྟོན་པ་རྫོགས་པ་སངས་རྒྱས་ཀྱི་ནི་ད་གང་ཅི་བསྟན་པ་སྤེལ་བ་ནང་བཞིན་ཁོང་གིས་དེ་འདྲའི་ཅིག་སྤེལ་གནང་ཐུབ་ཡིན་ས་རེད་ད། ཨ་ནི་ཁོང་ད་དགོངས་པ་རྫོགས་ཡ་འདི་ཨ་ནི་དགུང་གྲངས་51ལ་དགོངས་པ་རྫོགས་གནང་ཡིན་ས་རེད། ད་དགུང་ལོ་ཆུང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 ་ལ་རེད་དོ། དཔེ་དགུང་ལོ་ཆུང་ཆུང་ལ་ད་དགོངས་པ་རྫོགས་ན་ད་ཁོ་རང་ལ་སློབ་མ་གདུགས་ཐོགས་པ་2800རེད་བ། ད་སློབ་མ་མང་པོ་ཅིག་བྱུང་ཡོད་རེད་ད། སློབ་མ་གཙོ་བོ་ད་ནི་ཡང་ཉེ་བའི་སློབ་མ་ལ་སོགས་པ། དེ་འདྲའི་སློབ་མ་མང་པོ་ཞིག་བྱུང་ཡོད་པའི་ནང་ནས། ད་ད་ལྟ་ངས་འདི་རིམ་པ་བྱས་ནས་སློབ་མ་སུ་སུ་བྱུང་ཡོད་མེད་འདི་ངས་རིམ་པ་བྱས་ནས་ཞུ་རོ། ཨ་ནི་གདུགས་ཐོགས་པ་2800ཟེར་དེ་ད་དངོས་གནས་དྲང་གནས་ཀྱི་ད་ང་ཚོ་ད་གདུགས་ཐོགས་པ་ཟེར་དུས་ད་ང་ཚོ་རྟོགས་པ་མངོན་དུ་གྱུར་བསྡད་མཁན་ཤ་སྟག་རོ། འཇའ་ལུས་གྲུབ་བསྡད་མཁན་ཤ་སྟག་དེ་འདྲའི་འབྲས་བུ་ཡིན་ས་རེད། འོ་དེ་འདྲ་བྱས་བྱས་གང་ཅི་ཁོང་ད་གང་ཅི་ཁོང་གིས་ད་སྐུ་ཕུང་མེ་མཆོད་ཕུལ་བའི་སྐབས་སུ་ལ་ཡང་དེ་ནི་རྟགས་དང་མཚན་མ་ལ་སོགས་མང་པོ་བྱུང་། དེ་ནི་ཁོང་གིས་དེ་ནི་རིང་བསྲེལ་རོ། རིང་བསྲེལ་དེ་ནི་ཐུགས་ང་ཚོ་སྙིང་དང་ལྗགས་ཟེར་དུས་ལྕེ་ལེ་དང་མིག་ཟེར་དུས་ སྤྱན་རེད་བ། སྤྱན་ཟེར་དུས་མིག་ད་དེ་གང་ཅི་ཐུགས་ལྗགས་སྤྱན་གསུམ་ལ་སོགས་པ་རིང་བསྲེལ་མ་ཚིག་པ་བྱས་བྱས་དེ་འདྲ་གནས་ཡ། ད་ནང་བཞིན་གྱི་ཁོང་གིས་ཨ་ནི་ང་ཚོ་དེ་ལུས་པོ་གི་ང་ཚོ་ཚིགས་པ་ཡོད་རེད་བ། རྩིབ་མ་ཟེར་གྱི་རེད་བ། རྩིབ་མ་དེ་21་ལ་ནི། རྩིབ་མ་21་ལ་ནི་སྤྱན་རས་གཟིགས་ཁ་སར་པ་ཎི་21་འཁྲུངས་ཡ་ལ་སོགས་པ། གང་ཅི་འོ་དེ་འདྲས་ཀྱི་ད་རིང་བསྲེལ་འདྲ་མི་འདྲ་རེད་བ། ཤ་རི་རམ་ལ་སོགས་པ་རིང་བསྲེལ་འདྲ་མི་འདྲ་ཁོང་ལ་འཁྲུངས་ཡིན་ས་རེད། ད་དེ་ཚོ་དེང་སང་ཡང་མཇལ་ཡ་ཡོད་རེད། རིང་བསྲེལ་དེ་ཚོ་ད་རྫུན་མ་མ་རེད། དེང་སང་ཡང་མཇལ་ཡ་ཡོད་རེད། འབྲུག་དང་སྡེ་བ་དང་སྡེ་བ་ལ་མང་པོ་ཅིག་ལ་མཇལ་ཡ་འདུག་འོ་དེ་འདྲ་རེད་ཤག་འོ་དེ་ནི་ད་བླ་མ་བྱང་ཆུབ་སེམས་དཔའ་སྤྱན་རས་གཟིགས་ཀྱི་སྤྲུལ་པ་ཡིན་མིན་འདི་འདི་ནས་ཧ་གོ་གི་འདུག་ཚིགས་པ་21་ལ་ང་རང་ཚོ་ཚིགས་པ་21་འདི་འདྲ་བྱས་ནས་འཁྲུངས་ཡོད། སྤྱན་རས་གཟིགས་21་འཁྲུངས་ཡོད་ཟེར། ཨ་ནི་དབུ་ཐོད་པ་ནང་ལོགས་ལ་དེ་ནས་རིགས་གསུམ་མགོན་པོ་རེད་བ། འདི་འདྲ་བྱས་ནས་འཁྲུངས་ཡོད་ས་རེད། འོ་དེ་ཚོ་ད་ཡ་མཚན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད་བ། འོ་དེ་འདྲ་བྱས་བྱས་ད་རིང་བསྲེལ་དེ་ཚོ་ད་མ་འོངས་ཀྱི་གདུལ་བྱ་གི་རྟེན་ལ་ཡ་བཞག་གནང་། འོ་དེ་འདྲ་རེད། ད་ཁོང་ནས་མར་གྱེས་པའི་གི་ད་ཁོ་རང་གི་སློབ་མ་བུ་སློབ་ཟེར་བ་རེད་བ། བུ་སློབ་དང་ཡང་སློབ། ད་དེ་ཚོ་ལ་ཨ་ནི་སྟོད་འབྲུག་སྨད་འབྲུག་བར་འབྲུག་ཟེར་བ། སྟོད་འབྲུག་ཟེར་དུས་ཙ་ནས་སྟོད་འབྲུག་གནམ་གྱི་སྐར་མ་ཟེར་ད་དཔེ་བཞག་ནས་རེད་བ། སྟོད་འབྲུག་གནམ་གྱི་སྐར་མ། སྟོད་ཀྱི་འབྲུག་པ་དེ་གི་དེ་གནམ་གྱི་སྐར་མ་ནང་བཞིན་ཁྱབ་བསྡད་ཡོད་རེད། རེད་བ། ཨ་ནི་སྨད་འབྲུག་ས་ཡི་དྲེག་པ། སྨད་ཀྱི་འབྲུག་པ་དེ་ཚོ་ད་ཁམས་ཕྱོགས་ལ་ཡོད་པ་དེ་ཚོ། འབྲུག་པ་དེ་ཚོ་ཨ་ནི་ག་འདྲ་ཡོད་རེད་ཟེར་ན། དེ་ནི་ས་གི་དྲེག་པ་ནང་བཞིན་ཡོད་རེད་ཟེར། ད་དཔེ་མང་པོ་ཡོད་པའི་སྐད་ཆ་རེད་བ། དེ་ག་ནང་བཞིན་གྱི་བར་འབྲུག་དེ་ནི་ཆུ་ནང་གི་བྱེ་མ་དེ་འདྲའི་ནང་བཞིན་ད་དཔེ་མི་སྲིད་ཀྱི་ད་གྲངས་ལས་འདས་པ་འདྲ་བོ་ཅིག་གི་ཤིན་ཏུ་མང་བའི་གི་ད་སྐད་ཆ་ཅིག་རེད་བ། དེ་འདྲ་ཡིན་དུས་ཙ་ནས་དུ་སྟོད་འབྲུག་སྨད་འབྲུག་བར་འབྲུག་ཟེར་བ། འཛམ་གླིང་མི་ཕྱེད་འབྲུག་པ། འབྲུག་ཕྱེད་སྤྲང་པོ། སྤྲང་ཕྱེད་གྲུབ་ཐོབ། འོ་དེ་རེད། ད་འཛམ་བུ་གླིང་གི་མི་ཕྱེད་ཀ་དེ་ནི་སྤྲང་པོ་རེད། སྤྲང་པོ་འདི་ཕྱེད་ཀ་དེ་གྲུབ་ཐོབ་རེད། འདི་ཚང་མ་དེ་ནི་འབྲུག་པ་བཀའ་བརྒྱུད་ཀྱི་དེ་ནི་ཉམས་བཞེས་གནང་མཁན་དེ་ཤ་སྟག་རེད་ཟེར། དེ་འདྲ་བྱས་ནས་ད་ཁོ་གསུང་སྲོལ་ཅིག་ཡང་འདུག་ད་དེ་ཚོ་སྙན་པོ་འདྲ་བོ་ཞིག་འདུག་བ། ད་ཁོང་ལ་སློབ་མ་གཙོ་བོ་སུ་སུ་བྱུང་ཡོད་རེད་ཞུས་པ་ཡིན་ན། དེ་ནི་སློབ་མ་གཙོ་བོ་ད་ནང་ནས་དང་པོ་དེ་ལ་ནི་སྤ་རི་བ་དང་སྐྱང་མོ་ཁ་བ་ལ་སོགས་པ་རེད་བ། ཨ་ནི་རྒྱ་ཡག་པ་དང་འདྲེ་མོ་བ་ལ་སོགས་པ་དེ་འདྲ་བྱས་ནས་བྱུང་ཡོད་ས་རེད། རེད་བ། ཨ་ནི་ད་ག་ནང་བཞིན་གྱི་ཨ་ནི་གང་ཅི་རྣལ་འབྱོར། ཡང་མིན་ན་རྣལ་འབྱོར་པ་གསུམ། ད་རྣལ་འབྱོར་རྣམ་གསུམ། རྣལ་འབྱོར་པ་རྣམ་གསུམ་འདི་ཨ་ནི་ཇོ་ཡས་བྱས། དགའ་ཡས་བྱས། བདེ་ཡས་འདུག་བྱས་ནས་གསུམ། བྱས་བྱས་རྣལ་འབྱོར་པ་གསུམ། ཁོང་རྣམ་པས་ཀྱི་ད་གང་ཅི་དེ་ངས་ད་ལྟ་ཞུ་ཡ་དེ་ད་ལྟ་བླ་མ་ད་བདུན་ཅིག་འདུག་བ། སྤ་རི་བ་བྱས། སྐྱང་མོ་ཁ་བ་བྱས། ཨ་ནི་རྒྱ་ཡག་པ་བྱས། འདྲེ་མོ་བ་བྱས། ཨ་ནི་ཇོ་ཡས། དགའ་ཡས། བདེ་ཡས་ཟེར་གང་ཅི་འདི་ཡི་དྲུག་ད་བླ་མ་བཞི་བདུན་འདྲ་བོ་ཅིག་རེད་འདུག་བ། བླ་མ་བདུན། ཁོང་རྣམ་པ་བདུན་འདི་ཨ་ནི་དེ་ནས་ཨ་ནི་སྟོད་ཀྱི་ང་ཚོ་འདི་ཟེར་གྱི་རེད་བ། འདི་གང་ཅི་ཁོང་རྣམ་པའི་གི་ད་བདུན་ནས་རེད་བ། ད་བདུན་ནས་ཨ་ནི་མར་ག་རེ་དར་རེད་ཟེར་ཞུས་པ་ཡིན་ན་དེ་ནི་ད་འདི་ཟེར་གྱི་རེད་བ། ང་ཚོ་བུ་རྒྱུད་ཟེར་བ། བུ་རྒྱུད་ཟེར་དེ་ད་ང་ཚོ་བུ་ཆེན་གྱི་རྒྱུད་ཟེར་དེ་འདྲ་ཅིག་ད་ཅིག་གསུང་སྲོལ་ཞིག་འདུག་བུ་ཆེན་གྱི་རྒྱུད་ཟེར་བ། བུ་ཆེན་དང་དེ་ནི་བུ་ཆུང་གི་རྒྱུད་ཟེར་དེ་འདྲ་ཅིག་ད་གང་ཅི་ཁོང་རྣམ་པ་འདི་ལ་བུ་ཆེན་གྱི་རྒྱུད་ཟེར་དེ་འདྲ་ཅིག་ནས། བུ་ཆེན་གྱི་སྒྲུབ་བརྒྱུད་ཟེར་བ་དེ་འདྲ་བྱས་ནས་དེ་གསུང་སྲོལ་ཅིག་ཡོད་ས་རེད། དེ་ག་ནང་བཞིན་གྱི་ད་རེད། བུ་ཆེན་གྱི་ད་སྒྲུབ་བརྒྱུད་དང་བུ་ཆུང་གི་སྒྲུབ་བརྒྱུད་ཁོང་རྣམ་པ་ནས་མར་དེ་འདྲ་བྱས་ནས་བྱུང་བ་ཡིན་ས་རེད། ད་བུ་ཆེན་གྱི་སྒྲུབ་བརྒྱུད་དེ་ད་ངས་ཞུས་ཚར་ཡིན་པ། ད་བུ་ཆུང་གི་སྒྲུབ་བརྒྱུད་ཟེར་དེ་ཡང་ད་ལྟ་ངས་ད་ཅི་སྔོན་ལ་ཞུས་ཚར་ཡིན་པ། དེ་འདྲའི་སློབ་མ་དེ་ནི་དབུ་ཆེ་གདུགས་ཐོགས་པ་2800། དབུ་ཆེ་གདུགས་ཐོགས་པ་2800་འདི་དེ་བུ་ཆུང་གི་རྒྱུད། བུ་ཆུང་གི་སྒྲུབ་བརྒྱུད་དེ་འདྲ་བྱས་ནས་གང་ཅི་ད་ཁོང་ལ་བསམ་གྱིས་མི་ཁྱབ་པ་སློབ་མ་ཧང་སང་ཡང་མང་པོ་ཅིག་བྱུང་བ་ཡིན་ས་རེད། ད་འདི་བུ་ཆུང་གི་ད་ལྟ་འདི་བརྒྱུད་པ་འདི་བུ་ཆུང་གི་རྒྱུད་འདི་ཨ་ནི་ ཇོ་ཡེ་ཟེར་ཡ་ཇོ་ཡེ་སློབ་མ་ཁོ་རང་གི་སློབ་མ་གཙོ་བོ་ཐམས་ཅད་སློབ་མ་གཙོ་བོ་ནང་ནས་ནི་ཇོ་ཡེ་ཟེར་ཡ་དེ་ནས་མར་བརྒྱུད་ཡིན་ས་རེད། ཇོ་ཡེ་ཟེར་ཡ་ཁོ་རང་ཨིན་ད་ཆོས་རྗེ་རྒྱ་རས་ཀྱི་ད་སློབ་མའི་གཙོ་བོ་གྲངས་གཅིག་བྱས། ཨ་ནི་ཆོས་རྗེ་རྒྱ་རས་ཀྱི་ཆོས་སྐོར་ད་ད་ཅི་ངས་ཞུས་ཚར་བ་དེ་གའི་དེ་ཆ་ཚང་འདུ་བྱས་ནས་ད་ཕྱོགས་སྒྲིག་གནང་མཁན་འདྲ་པོ་དེ་ཁོ་རང་བྱས། ཨ་ནི་གདམས་ངག་ཡང་དེ་ནི་ཁོང་ལ་དཔེ་མང་པོ་ཡོད་ས་རེད་བ། དེ་འདྲ་ཡིན་དུས་ཙང་ནས་ཇོ་ཡེ་ནས་མར་བརྒྱུད་པའི་གི་དེ་ཚོ་ལ་དབུ་རྗེ་གདུགས་ཐོབ་པ་2800ཟེར་སློབ་མ་ད་2800ལ་སོགས་པ་དེ་ཚོ་ཚང་མ་ཡང་དེ་ནི་རྟོགས་ལྡན་དང་གྲུབ་ཐོབ་ཤ་སྟག་ཅིག་དེ་འདྲ་ཅིག་ཡིན་པ་ཡིན་ས་རེད། འོ་འདི་ཚོ་ཚང་མ་ལ་ནི་གང་བྱས་བར་འབྲུག་ཞུ་གི་ཡོད་རེད། ད་བར་གྱི་འབྲུག་བར་གྱི་འབྲུག་པ་བར་གྱི་འབྲུག་ར་བར་འབྲུག་དེ་ནི་ཆུ་གི་རྡུལ་ཟེར་དེ་འདྲ་འདྲ་བོ་ཅིག་ར་ཆུ་ཡི་བྱེ་མ་ཟེར་དེ་འདྲ་འདྲ་བོ་ཅིག་ད་གང་བྱས་བར་འབྲུག་འདི་ལ་ཞེ་པོ་ཅིག་ད་མང་པོ་སློབ་མ་མང་པོ་ཞེ་པོ་ཅིག་འཕེལ་ཡིན་ས་རེད། ད་དེ་བར་འབྲུག་གི་སྐོར་འདི་བྱས། དེ་ནི་ད་སྟོད་འབྲུག་གི་སྐོར་འདི་དང་སྨད་འབྲུག་སྐོར་འདི་ཞུས་པ་ཡིན་ན། ད་ནི་སྨད་འབྲུག་འདི་སྨད་འབྲུག་ས་ཡི་དྲེག་པ་ཟེར་ཅིག་ཞུས་པ་ནང་བཞིན་གྱི་སྨད་འབྲུག་འདི་ཨ་ནི་ཆོས་རྗེ་ཨ་ནི་རྒྱལ་བ་ལོ་རས་པ་ནས་མར་དར་བསྡད་མཁན་འདི་ལ་ཨ་ནི་སྨད་འབྲུག་ཟེར་བ། ཨ་ནི་སྟོད་འབྲུག་འདི་ཨ་ནི་ད་འདི་འགྲོ་མགོན་ད་ང་ཚོ་འདི་ག་རེ་ཞུ་དགོས་རེད། ཆོས་རྗེ་ཨ་ནི་འགྲོ་མགོན་ག་རེ་ཟེར་རྒོད་ཚང་པ་ར་ཆོས་རྗེ་རྒོད་ཚང་པ་ནས་མར་བརྒྱུད་བསྡད་མཁན་འདི་ལ་ཨ་ནི་སྟོད་འབྲུག་ཟེར་བྱས། ད་དེང་སང་ཞུས་པ་ཡིན་ན་ད་སྟོད་འབྲུག་གི་བླ་མ་རྣམ་གསུམ་ཟེར་བྱས་ཁོང་གི་བརྒྱུད་པ་དེ་ཚོ་ཡོད་རེད་བ། སྟོད་འབྲུག་གི་བླ་མ་རྣམ་གསུམ་ཟེར་བྱས་ཆུ་བཟང་རིན་པོ་ཆེ་དང་སེང་བྲག་རིན་པོ་ཆེ་དང་ཁོང་རྣམ་པ་ཡིན་ས་རེད། ཁོང་རྣམ་པ་ལ་ནི་སྟོད་འབྲུག་གི་བླ་མ་རྣམ་གསུམ་ཟེར་དེང་སང་ཡང་ད་ཡང་སྲིད་ཕེབས་བྱས་བཞུགས་ཡོད་རེད་བ། ཁོང་རྣམ་པ་ད་རྒོད་ཚང་པའི་གི་སློབ་མའི་ནང་ནས་ད་ངོ་མ་ངོ་མ་བྱས་ན་ད་སློབ་མ་གཙོ་བོ་གཙོ་བོ་དེ་མར་བརྒྱུད་པའི་གི་རིང་ཁ་ས་ཡང་སྲིད་མར་འཁྲུངས་བྱས་ད་ལྟ་ཡང་འདུག་བྱས་ནས་ཡིན་པ་རེད། འདུག་བྱས་ནས་ཨ་ནི་བྱས། ད་གང་ཅི་ད་སློབ་མ་མར་དར་སྟངས་དར་ཚུལ་དེ་གི་དེ་ད་མདོར་བསྡུས་ན་ད་འདི་འདྲ་འདྲ་བོ་ཅིག་ཡིན་པ་རེད། ནི་ད་རྒོད་ཚང་པའི་གི་ཡང་སྲིད་རྒྱལ་བ་རྒོད་ཚང་པའི་གི་ཡང་སྲིད་ད་ལྟ་དམིགས་བསལ་གང་ཡོད་མ་རེད། ཡིན་ནའི་རྒྱལ་བ་ལོ་རས་པའི་ཡང་སྲིད་དེང་སང་ཡོད་རེད་ཟེར་ཞུ་ཡ་ཡིན། ད་ལྟ་ད་སློབ་གཉེར་གནང་དང་གནང་བཞིན་པ་རེད། ནི་འདུག་བྱས་ནས་འདུག་ཟེར་ཞུ་ཡ་ཡིན། ད་གང་ཅི་ད་ཆོས་རྗེ་འགྲོ་བའི་མགོན་པོ་གཙང་པ་རྒྱ་རས་ད་ཁོང་གི་མཛད་པ་ཨ་ནི་འཕྲིན་ལས་ཨ་ནི་དེ་ཚོ་ཧང་སང་ཡ་གི་ད་བོད་གངས་ཅན་གྱི་ལྗོངས་ལ་ད་ནི་བླ་མ་གཞན་དང་མི་འདྲ་བ་དེ་འདྲ་ཅིག་བྱུང་པ་འདི་ད་རྣམ་ཐར་ནས་ཁོ་རང་གསལ་པོ་ཞེ་པོ་ཅིག་གསལ་གྱི་འདུག་ཨ། དེ་ཚོ་ང་རང་ཚོ་ད་ཅིག་ཐུགས་སྣང་གནང་དགོས་ཡ་དང་མཁྱེན་ཡ་འདི་དང་ཨ་ནི་དེ་ཚོ་ད་མཁྱེན་པ་གནང་ཡ་འདི་གལ་ཆེན་པོ་ཅིག་མཐོང་གི་འདུག་དེ་ཚོ་དེ་འདྲ་ཆགས་བསྡད་རེད། དེ་འབྲུག་པའི་གི་ཆོས་བརྒྱུད་ཀྱི་ད་འབྱུང་ས་འདྲ་བོ་གཙོ་བོ་དེ་དེ་འདྲ་ཅིག་ཁོང་ལ་ཐུག་བསྡད་ཡོད་དུས་ཙང་ནས་ཨ་ནི་ཁོང་གི་ལོ་རྒྱུས་དེ་ཚོ་ཤེས་པ་ཡིན་ན་ཨ་ནི་ཤེས་པའི་ཐོག་ནས་དེ་ནི་གང་ཅི་ཁོང་ལ་ཡ་དང་བ་དང་དད་པ་འདྲེན་ཡ་དེ་འདྲ་བྱས་ནས་ཡོང་གི་རེད་བ་ལ། དེ་ལྟར་ད་ངས་དེ་སྐུ་པར་ནང་འདུག་བྱེད་དུས་ཙང་ནས་དེ་ཆོས་རྗེ་རྒྱ་རས་དཀྱིལ་མ་དེ་ལ་བྱས། གཡས་གཡོན་ལ་ནི་རྒྱལ་དབང་རྒོད་ཚང་པ་དང་ཨ་ནི་རྒྱལ་བ་ལོ་རས་པ་གཉིས་འདུག་བྱས་ནས་བཞུགས་བསྡད་པ་འདུག་བྱས་ཆགས་བསྡད་རེད་ད། འོ་འདུག་བྱས་བྱས་དེ་ནས་ངས་དེ་རིང་ད་ཆོས་རྗེ་རྒྱ་རས་ཀྱི་སྐོར་དེ་ཆ་ཚང་ཅིག་འདུག་ཞུས་གྲུབ་པ་ཡིན། ཨ་ནི་གསན་མཁན་རྣམ་པ་ལྷན་རྒྱས་ཚང་མ་ཨ་ནི་ཐུགས་མཉེས་པོ་དང་ཨ་ནི་ཐུགས་ཕན་གསོས་པའི་རེ་བ་ཡོད། ཨ་ནི་དེ་ལས་བྱུང་བའི་དགེ་བའི་རྩ་བ་ཐམས་ཅད་དེ་ནི་ཕ་མ་སེམས་ཅན་ཐམས་ཅད་ཨ་ནི་བྱང་ཆུབ་ཆེན་པོའི་གི་ཨ་ནི་གོ་འཕང་རིན་པོ་ཆེ་བརྙེས་པའི་གི་དོན་དུ་ལ་བསྔོ་བ་དང་སྨོན་ལམ་ཆབས་ཅིག་ཏུ་བྱས་ནས་ཞུ་གི་ཡོད། བཀའ་དྲིན་ཆེ།